ད་རིང་ང་ཚོའི་དྲ་ཐོག་གི་ལས་རིམ་འདིའི་ཐོག་ཕེབས་པའི་དམིགས་བསལ་གྱི་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས་དང་། བཞུགས་སྒར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ད་ག་ནང་བཞིན་ང་ཚོའི་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས་བཅས་ཕེབས་ཡོད། ཐོག་མར་དེ་ལྷན་རྒྱས་གསུམ་ལ་ང་ཚོའི་དྲ་ཐོག་གི་ལས་རིམ་འདིའི་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འདི་དང་སྦྲགས་བྱས་ནས་ང་ཚོའི་དྲ་ཐོག་གི་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་ཡང་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་འཚམས་འདྲི་ཞུ་གི་ཡོད། ང་ད་རིང་གི་དྲ་ཐོག་གི་ལས་རིམ་འདི་གཙོ་སྐྱོང་ཞུ་མཁན་སྐལ་ལྡན་མཚོ་མོ་ཡིན། ང་ཚོའི་དྲ་ཐོག་གི་ལས་རིམ་འདི་ཐོག་མ་དེ་ལ་ཡང་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས་ནས་དོན་གཅོད་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུའི་སླད་དུ་ཕྱག་དེབ་འགྲེམས་སྤེལ་ཞུ་རྒྱུ་གི་ལས་གཞི་འདི་གི་རྒྱབ་ལྗོངས་དང་དམིགས་ཡུལ་སྐོར་ལ་ཡང་ངོ་སྤྲོད་གནང་རོགས་གནང་ཞེས་ཞུ་གི་ཡིན། ལགས་སོ། སྐལ་ལྡན་ལགས། ངས་དེ་རིང་དེ་ཨ་ནི་ཇི་ནི་ཝ་དོན་གཅོད་ཀྱི་གོ་སྒྲིག་འོག་ལ་ཨ་ནི་དབུས་ཤར་ཡུ་རོབ་ཀྱི་དཔེ་མཛོད་ཁག་113་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གསུང་རྩོམ་མཛད་པའི་གི་ཕྱག་དེབ་འདུག་སེ་བྱས་ནས་བགོ་འགྲེམས་ཞུ་རྒྱུ་གི་དབུ་འབྱེད་མཛད་སྒོའི་ཐོག་ལ་ཨ་ནི་ཕེབས་པའི་གི་ད་ལྟ་དགེ་བཤེས་ལྷག་རྡོར་མཆོག་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་རྣམ་པ་གཉིས་གཙོས་པའི་གི་ཨ་ནི་རྒྱ་ཆེའི་གཟིགས་མཁན་ཚང་མ་ལ་ཨ་ནི་ངས་གུས་བརྩི་གི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་སྦྲགས་ནས་ངས་སྐབས་སུ་བབས་པའི་གི་དེ་རིང་གི་བཀའ་དྲིན་རྗེས་དྲན་གྱི་ལས་འཆར་ངོ་སྤྲོད་ཞུ་ཡ་དེ་ཡིན། དེ་རིང་དེ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་ཞུ་རྒྱུ་གི་ལས་འཆར་དེ་རྟེན་འབྲེལ་མཚོན་བྱེད་ཙམ་ཅིག་མ་གཏོགས། ཨ་ནི་༸གོང་ས་མཆོག་གི་སྐུ་གསུང་ཐུགས་ཀྱི་གསང་གསུམ་དང་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་སོགས་བཀའ་དྲིན་གྱི་ཆ་ཕྲ་མོ་ཙམ་ཡང་ང་ཚོས་དེ་འཇིག་རྟེན་ཕལ་པ་ང་ལྟ་བུ་ཅིག་གིས་སྨྲ་བསམ་བརྗོད་མ་ཐུབ་པའི་གི་གནས་སྟངས་རེད་དེ། ཨ་ནི་ཇི་ལྟར་ད་ལྟ་དེ་ཡང་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་རིན་པོ་ཆེ་ནང་ནས་ཇི་ལྟར་གསུངས་པ་བཞིན། ཨ་ནི་ཁོ་བོད་ཀྱི་ལྷ་སྐལ་ཨ་ནི་སྤྱན་རས་གཟིགས་དབང་མིའི་གཟུགས་སུ་བྱོན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ། ཁམས་གསུམ་ཆོས་ཀྱི་རྒྱལ་པོ། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ནི་འཇིག་རྟེན་ཞི་བདེའི་དེད་དཔོན་དང་ས་སྟེང་འཇིག་རྟེན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་བླང་དོར་ལམ་སྟོན་པ། བོད་མིའི་ངོ་བོ་དང་དེའི་ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་བཅས་ཡིན། གནས་བབ་འདི་ནི་ལོ་གྲངས་བརྒྱ་ཕྲག་མང་པོའི་བྱུང་རབས་དང་རིག་གཞུང་མངའ་དབང་ལྡན་པའི་བོད་མིའི་མངོན་འདོད་བཅས་ལས་གྲུབ་པ་ཡིན་ཞེས་དོན་བསྡུས་པ་ལ་སྡོམ་ཚིག་ཆེན་པོ་ཅིག་འཁོད་ཡོད་པ། དེ་ཙམ་ཞིག་ང་ཚོས་ཀྱི་བསམ་བློའི་ནང་ལ་ངེས་པ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་ཡ་དེ་རྩ་བའི་དཔལ་ལྡན་བཀའ་ཤག་གིས་ཕྱི་ལོ་2021་ལོ་དེ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་རྒྱུ་གི་ལོར་གཏན་འབེབས་གནང་བ་རེད། ཡིན་ནའི་གི་ཕྱི་ལོ་2000་གི་ལོ་སྟོད་ནས་རྒྱ་ནག་ཝུ་ཧན་ནས་ཏོག་དབྱིབས་ཀྱི་ཨ་ནི་ནད་དུག་ཁྱབ་གདལ་གྱི་རྐྱེན་བྱས་ནས་བཀའ་ཤག་གི་ལས་བྱ་ཆེ་འབྲིང་ཆུང་གསུམ་སྣ་ཚོགས་ཅིག་ཡོད་པའི་གོ་སྒྲིག་ཡོད་པ་ནང་ནས་ཨ་ནི་ཕལ་ཆེར་བསྡུས་པ་ཙམ་མ་གཏོགས་སྲུང་བརྩི་ཞུ་ཐུབ་མེད་ཀྱང་། ཨ་ནི་རྩ་བའི་གི་རྟེན་འབྲེལ་སྒྲིག་དགོས་ཡ་དེ། ཨ་ནི་རྟེན་འབྲེལ་གྱི་སྙིང་པོ། རྟེན་འབྲེལ་སྒྲིག་དགོས་ཡ་ཆགས་ཀྱི་ཡོད་རེད། ཨ་ནི་རྟེན་འབྲེལ་གྱི་སྙིང་པོ་དེ་མི་མང་གི་དད་དམ་འགྱུར་བ་མེད་པ་དང་བཀའ་བཞིན་སྒྲུབ་རྒྱུ་དེ་གཙོ་བོ་རེད་ཟེར་ནས་བསམ་གྱི་ཡོད། ཇི་ལྟར་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་རྒྱུ་གི་ཆ་ཤས་སུ་ཨ་ནི་དེ་ནས་སྔ་ལོ་2020་ཟླ་བ་6་པའི་ཚེས་30་ཉིན་ལ་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་མཛད་པ་འཕྲིན་ལས་བསྐྱངས་ཚུལ་གྱི་རྣམ་ཐར་མི་མང་དཀྱུས་མ་རྣམས་ཀྱི་བློ་ངོར་འཆར་བདེ་བ། བདེ་བླག་ཏུ་རྟོགས་པ། གོ་བདེ་བ། ཚིག་ཉུང་བ། དོན་འདྲིལ་བ། བསྡུས་བསྡུས་ཤིག་གསུང་རོགས་བྱས་བྱས་ནས་ད་ལྟ་དེ་ཕེབས་བཞུགས་པའི་གི་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་མཆོག་ལ་འབོད་སྐུལ་ཞུས་པ་བྱས་ནང་བཞིན་བྱས་བྱས་ནས་ཨ་ནི་ང་ཚོ་དེ་གསུང་བཤད་གནང་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དེའི་རྗེས་ལ་ ཕལ་ཆེར་2020གི་སྤྱི་ཟླ་7པའི་གི་ཚེས་16ལ་ཨ་རིའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དགེ་བཤེས་ཨ་ནི་ནེ་གི་བློ་བཟང་བསྟན་འཛིན་ལགས་གདན་འདྲེན་ཞུས་ནས་སི་ལར་ནིང་ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད་སྐོར་ལ་ཨ་ནི་འདུག་སེ་བྱས་ནས་གསུངས་པ་བྱུང་ཡོད་རེད། ཨ་ནི་ང་ཚོས་དེ་ཇི་ནི་ཝ་དོན་གཅོད་ཀྱི་ཐོག་མའི་འཆར་གཞི་ནང་བཞིན་བྱས་པ་ཡིན་ན་ད་རེས་ལ་ཉུང་མཐར་དྲ་ཐོག་ནས་ལས་རིམ་ཐེངས་རེ་ཟུང་དེ་འདྲའི་གོ་སྒྲིག་བྱེད་ཐུབ་ན་བསམ་པའི་གི་དེ་བྱུང་བ་རེད་དེ། དེའི་རྗེས་ལ་ཕྱོགས་ཡོངས་ནས་ཨ་ནི་དེ་འདྲ་བའི་གི་ཨ་ནི་དྲ་ཐོག་ནས་ལས་འགུལ་སྤེལ་མཁན་མང་པོ་བྱུང་བ་ཡིན་དུས། ཨ་ནི་ང་ཚོས་དེ་ལས་འགུལ་དེ་ཉུང་འཕྲི་ཞུས་པའི་གནས་ཚུལ་ཅིག་བྱུང་ཡོད། ཡིན་ནའི་གི་རྩ་བའི་གི་སུད་སི་དོན་གཅོད་ཀྱི་ཁྱབ་ཁོངས་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་གི་ལས་འཆར་མི་འདྲ་བ་གྲངས་14ཅིག་གི་ཡོད་པ་ནང་ནས་ཕལ་ཆེར་ག་ལ་གང་འཚམ་ཅིག་ཨ་ནི་ལག་བསྟར་འཁེལ་བ་དང་ཨ་ནི་འཕྲོས་དེ་ད་ལྟ་ཨ་ནི་ང་ཚོ་དེ་ཨ་ནི་སྲུང་བརྩི་ཞུ་རྒྱུ་གི་ཨ་ནི་ཞུ་དང་ཞུ་མེད་དེ་འདྲའི་གི་གནས་སྐབས་ཆགས་བསྡད་ཡོད། དེ་རིང་གི་སྐབས་སུ་བབ་པ་ད་ལྟའི་གི་ཨ་ནི་ངའི་བཀའ་དྲིན་རྗེས་དྲན་གྱི་ལས་འཆར་གྱི་ངོ་སྤྲོད་དངོས་སུ་ཞུ་ཡ་དེ་ལ་སྙིང་དོན་དོན་ཚན་གསུམ་སྒང་ལ་ཞུ་ཡ་ཡིན། དང་པོ་དེ་ལ་ལས་འཆར་འདིའི་བརྒྱུད་ནས་གོང་ས་མཆོག་གི་དགོངས་བཞེད་ཟབ་ཞིང་ཨ་ནི་རྒྱ་ཆེ་བ་དེ་ཨ་ནི་ཕྱི་ནང་ཚང་མས་ཀྱི་ཨ་ནི་གོ་རྟོགས་རྒྱ་ཆེ་ཨ་ནི་སྤེལ་ཐུབ་ཡ་གི་ཡོང་ཡ་གི་དམིགས་ཡུལ་གཅིག་ཡིན། གཉིས་པ་དེ་ལ་ཨ་ནི་དྲན་པའི་རྗེས་འཇུག་གི་གོང་ས་མཆོག་གི་གསུང་རྩོམ་མཛད་པའི་གི་ཨ་ནི་ཕྱག་དེབ་དཔེ་ཆ་བཞག་པ་ཡིན་ན་ཨ་ནི་བརྒྱ་ཕྲག་མང་པོ་གི་བརྒལ་བའི་གི་ཡོད་པའི་ནང་ནས་ང་ཚོས་ད་ལན་དེ་བགོ་འགྲེམས་ཞུ་ཡས་དེ་ཕྱག་དེབ་བཞི་ཆགས་བསྡད་ཡོད། ཕྱག་དེབ་བཞི་འདི་ལ་ཨ་ནི་ད་ལྟ་Art of Happiness ཟེར་ཡ་དང་དེ་ལ་བདེ་སྐྱིད་ཀྱི་ལམ་བུ་ཟེར་ནས་ཕལ་ཆེར་ཞུ་གི་ཡོད་ས་རེད་འདུག་ཟེར་ནས་གཅིག་ཡིན། དེ་ནས་གཉིས་པ་དེ་ལ་Freedom in Exile བྱས་བཙན་བྱོལ་ནང་གི་རང་དབང་ཟེར་ཡ་གི་ཕྱག་དེབ་ཅིག་བྱས། ཨ་ནི་གསུམ་པ་དེ་ལ་Beyond Religion ཟེར་ཡ་བྱས། ཨ་ནི་འདི་ལ་ཡ་ཨ་ནི་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་ཡ་ཅིག་རེད་ཤག་བཞི་པ་འདི་ལ་Towards a True Kinship of Faith ཟེར་ཡ་དེ་རེད། འདི་ལ་ཏག་ཏག་ཅིག་བསྒྱུར་ད་ལྟ་བརྗེད་མ་སོང་སྟེ་ཕལ་ཆེར་ཆོས་ལུགས་བར་བཅོས་མིན་ཕུ་ནུའི་ལམ་ཕྱོགས་ཟེར་ཡ་གི་ང་ཚོ་ད་ལྟ་འདུག་བྱས་ནས་རོབ་ཅིག་འདུག་ཞུ་ཡ་གཅིག་བྱས་ན་ད་ལྟ་བྱས་ལ། དགེ་བཤེས་ལགས་ཀྱིས་འདི་ཆ་ཚང་གསལ་པོ་ཅིག་གསུང་གི་རེད་དྲན་གྱི་འདུག་དེ་ནས་འདུག་བྱས་ནས་ཡིན། དེ་ནས་གསུམ་པ་འདི་ལ་ཨ་ནི་དཔེ་དེབ་113འདི་ཨ་ནི་ང་ཚོ་གི་མཚོན་དོན་གང་ཡིན་པ་དང་རྒྱལ་ཁབ་དཔེ་མཛོད་ག་བ་ག་བ་ལ་ཨ་ནི་འདུག་བྱས་ནས་གོ་སྒྲིག་ཞུ་ཡ་རེད། ཨ་ནི་113གདམ་དགོས་པའི་གི་རྒྱུ་མཚན་ག་རེ་བྱས་འདི་ངས་ཕྲན་བུ་ཅིག་འདུག་བྱས་ནས་སྙིང་བསྡུས་ཅིག་ཞུ་གི་ཡིན། ད་ལྟ་རྩ་བའི་གི་ང་ཚོའི་གི་ཕྱག་དེབ་འདི་གའི་དེ་ཨ་ནི་དཔེ་མཛོད་113གི་དགོས་ཡུལ་ཞུ་ས་དེ་ཨ་ནི་ད་ལྟ་རྒྱལ་ཁབ་ངས་འདུག་སེ་བགྲངས་པས་ན་རྒྱལ་ཁབ་16ཆགས་བསྡད་ཀྱི་ཡོད། ཨ་ནི་འདུག་སེ་ན་ཨོ་སི་ཀྲི་ལི་ཡ། བལ་གྷ་རི་ཡ། ཅེཀ་རི་པབ་ལིག། འཇར་མ་ནི། ཨ་ནི་ཧང་ག་རི། ཨི་ཊ་ལི། རུ་མེ་ནི་ཡ། སོ་ལ་ཝི་ཀི་ཡ། སོ་ལ་ཝེ་ནི་ཡ། སུའི་ཙར་ལན། ཝེ་ཊི་ཀན། ཀོ་རེ་ཤི་ཡ། གྷི་རིས། ཊར་ཀི། ཨལ་བེ་ནི་ཡ། སན་མེ་རི་ནོ་འདུག་བྱས་ནས་16འདུག་ཆགས་བསྡད་ཡོད། འདིའི་ནང་ནས་འདི་རྒྱལ་ཁབ་གོང་དུ་ངས་16ཞུས་པའི་གི་ཨ་ནི་གྲོང་ཁྱེར་རེད་གྲོང་སྡེ་རེད་དེ་འདྲའི་113གི་ཨ་ནི་གལ་ཆེ་བའི་གི་དཔེ་མཛོད་ཁང་ཕལ་ཆེར་ང་ཚོ་འདུག་བྱས་པའི་སྐབས་ལ་དཔེ་མཛོད་ཁང་མི་འདྲ་བ་བཞི་ཆགས་ཀྱི་འདུག་བཞི་འདི་གི་དེ་ང་ཚོ་ཕྱོགས་བསྡོམས་ནས་ཞལ་བྱང་དང་འདི་གི་ཆ་ཚང་ཚུར་ཨ་ནི་ང་ཚོ་ཚུར་འབྲེལ་བ་ཞུས་ནས་ཞལ་བྱང་ཡོད་པ་བྱས་ནས་འབྲེལ་བ་ཞུས་ཚར་བའི་གི་དེ་ནང་ང་ཚོ་འདུག་བལྟས་པའི་སྐབས་ལ་ཨ་ནི་དཔེ་མཛོད་ཁང་འདི་ལ་ཨ་ནི་National Library བྱས་ནས་ད་ལྟ་རྒྱལ་ཡོངས་ཀྱི་དཔེ་མཛོད་བྱས། ཨ་ནི་ད་ལྟ་Public Library མི་མང་གི་དཔེ་མཛོད་བྱས། ཨ་ནི་Academic Library གཙུག་ལག་སློབ་རིག་གི་ཨ་ནི་དཔེ་མཛོད་བྱས། དེ་ནང་བཞིན་གྱི་School Library ཨ་ནི་ག་རེ་ཟེར་མཐོ་སློབ་ཀྱི་དཔེ་མཛོད་བྱས་བྱས་ནས་དེ་འདྲའི་གི་ང་ཚོའི་གི་ད་ལྟ་དཔེ་མཛོད་མི་འདྲ་113ནང་ནས་གཙོ་ཆེ་དེ་འདྲའི་དཔེ་མཛོད་བཞི་སྒང་ལ་ཆགས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་ངས་ད་སྡོམ་གཅིག་བརྒྱབ་ནས་ཞུས་པ་ཡིན་ན། ལས་འཆར་འདི་གི་རྟེན་འབྲེལ་མཚོན་ཐབས་བྱེད་ཡ་དེ་ཨ་ནི་ང་ཚོའི་གི་དཔེ་ཆ་བཞག་པ་ཡིན་ན། དེ་རིང་ཨ་ནི་ང་ཚོས་ཉི་མ་གདམ་དགོས་ཡ་དེ་རེས་གཟའ་ལྷག་པར་ཨ་ནི་ལྷག་དཀར་དགེ་བའི་གི་ཉི་མ་དེ་ཆགས་བསྡད་ཀྱི་ཡོད། ཕྱག་དེབ་ང་ཚོས་གི་བཞི་གདམ་དགོས་ཡ་གི་གྲངས་ཀ་དེ་མཚོན་ཡ་དེ་ང་ཚོས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཐུགས་ཀྱི་དམ་བཅའ་བཞི། ཨ་ནི་འཛམ་གླིང་ཡུལ་གྲུ་ཀུན་ལ་ ཁྱབ་པ་ཡོང་ཡག་གི་ཨ་ནི་དེའི་རྟེན་འབྲེལ་མཚོན་ཡག་གི་འདུག་བྱས་ནས་བྱས་བསྡད་ཀྱི་ཡོད། ཨ་ནི་རྒྱལ་ཁབ་སྤྱི་བཏང་གི་ང་ཚོའི་དེ་སུད་སི་གི་དོན་གཅོད་ཁྱབ་ཁོངས་ལ་རྒྱལ་ཁབ་ཕལ་ཆེར་21 22ཅིག་ཡོད་རེད་དེ། ང་ཚོ་16བདམས་ཡ་དེ་ཨ་ནི་ད་ལྟ་དམིགས་བསལ་གྱི་ཨ་ནི་གོང་ས་མཆོག་དགུང་ལོ་16ནས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཉམས་དམའ་བའི་གི་སྐབས་དེ་ནས་ཨ་ནི་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་བྱས་ནས་ཨ་ནི་ད་ལྟ་བར་དུ་བཀའ་དྲིན་ག་ཚོད་བསྐྱངས་ཡོད་པའི་གི་དེ་ཨ་ནི་ཚང་མས་གི་མཁྱེན་དགོས་ཡ་གི་དེ་འདྲ་ཡིན་པ་ཡིན་དུས་16བྱས་ནས་ང་ཚོ་འདུག་ཆགས་ཡོད། དེ་ནས་དཔེ་མཛོད་གྲངས་13དང་གྲོང་ཁྱེར་ཀྱང་གྲངས་13གྱི་མཚོན་དོན་དེ་ང་ཚོ་ནན་ཏན་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐེངས་མང་པོ་ཅིག་གི་གསུང་ཆོས་སྐབས་དེ་ལ་དགུང་གྲངས་113བཞུགས་ཡ་གི་ཨ་ནི་ཞལ་བཞེས་དང་ལུང་བསྟན་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་འདི་ལས་ལྷག་ཅིག་གི་ད་ལྟ་མ་མཐའ་དེ་འདྲ་ཅིག་ཞུ་ཡ་བྱས། ཨ་ནི་འདས་པའི་གི་ཨ་ནི་ད་དུང་གི་ཨ་ནི་ད་ལྟ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་དགུང་གྲངས་ཀྱི་ཚེ་ཉམས་པའི་གི་125གི་ཨ་ནི་བོད་མི་གི་དད་དམ་འགྱུར་བ་མེད་པ་དང་། ཨ་ནི་གོ་དད་པ་དམ་ཚིག་གཅིག་མཐུན་བྱུང་བས་ན་དེ་འདྲའི་གི་ཞུ་མཁན་ཞེས་ནས་གསུངས་པ་ཡིན་དུས། དེ་འདྲའི་གི་ང་ཚོ་རྟེན་འབྲེལ་མཚོན་ཡག་གི་ཆེད་ནས་ང་ཚོ་མཚོན་དོན་འདུག་བྱས་ནས་ཞུས་ཡོད་བྱས་ནས་དེ་ཞུ་ཡ་ཡིན། དེ་ནས་ང་ཚོ་གི་དེབ་གྲངས་བསྡོམས་དཔེ་ཆ་བཞག་པས་ན། དཔེ་མཛོད་རེ་ལ་བཞི་བཞི་བྱས་པས་ན་ཨ་ནི་ཁོ་113བཞི་གི་452ཆགས་ཀྱི་འདུག་ད་452འདི་གི་རྩ་བའི་གི་ང་ཚོ་གི་མཚོན་དོན་འདི་གི་གལ་མེད་དེ། ད་ལྟ་ང་ཚོས་འདུག་བྱས་ནས་བསྡད་པའི་སྐབས་དེ་ལ་སྤྱི་ཡོངས་གྲགས་ཀྱི་ཨེན་ཇེལ་ནམ་བར་ཟེར་ཡ་གི་དེ་དགོས་ཀྱི་ཡོད་རེད། དེ་ང་ཚོ་མ་བཟོས་མ་བཅོས་ལྷུན་གྲུབ་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་རྩ་བའི་གི་འདི་དང་དེ་ཟེར། ད་ལྟ་ཨེན་ཇེལ་ལ་ཞུས་པའི་སྐབས་དེ་ལ་ལྷ་ཡི་ཕོ་ཉ་ཟེར་ནའི་རེད། ལྷ་ཡི་སྐུ་ཚབ་ཟེར་ནའི་རེད། དེ་འདྲ་ཅིག་གིས་མཚོན་གྱི་ཡོད་པ་ཡིན་དུས། དེ་ང་ཚོ་དེ་གི་མ་བཅོས་ལྷུན་གྲུབ་འདྲ་པོ་ཅིག་གི་452འདུག་ཆགས་ཀྱི་ཡོད་པ་དེ་གི་ཨ་ནི་རྟེན་འབྲེལ་བཟང་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། རྩ་བའི་གི་མཐའ་སྡོམ་དེ་ལ་ཨ་ནི་རྟེན་འབྲེལ་མ་བཅོས་ལྷུན་གྱིས་གྲུབ་པ་གི་དེ་བཞིན་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་དུ་བརྟན་པ་དང་། དེ་བརྟན་པ་ལ་ཡང་ཨ་ནི་བོད་མི་མང་དང་ཨ་ནི་ང་རང་ཚོ་རང་གི་ཨ་ནི་ཁོ་དམ་ཚིག་འགྱུར་བ་མེད་པ་དང་། ཨ་ནི་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཡིན་དུས། ཨ་ནི་དེ་འདྲའི་ཅིག་གི་ཨ་ནི་ཡོང་ཡ་དང་སྐུ་ཚེ་བརྟན་པར་ཞུ་ཡ་ལ་ཚང་མས་ཀྱི་ཐུགས་སྣང་གནང་རོགས་བྱེད་ཞེས་ནས་ཞུ་ཡ་གི་ང་ཚོ་དེ་རིང་གི་དེ་ངོ་སྤྲོད་ཀྱི་སྙིང་བསྡུས་དང་མདོར་བསྡུས་འདུག་ཟིན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ག་འདི་ལ། ལགས་སོ། ཐུགས་རྗེ་ཆེ། སྐུ་ངོ་དོན་གཅོད་འཆི་མེད་རིག་འཛིན་ལགས་ནས་ད་ལྟ་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་གཞི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་ཕྱག་དེབ་ཁག་དཔེ་མཛོད་ཁག་གི་ནང་ལ་བགོ་འགྲེམས་ཞུ་རྒྱུ་གི་ལས་གཞི་འདི་གི་རྒྱབ་ལྗོངས་དང་དམིགས་ཡུལ་གྱི་ངོ་སྤྲོད་དེ་ཚོ་ད་ཞིབ་ཅིང་ཕྲ་བ་གསུངས་པ་དེ་ལ་ཐུགས་རྗེ་གནང་། ད་ག་ནང་བཞིན་ད་ད་ལན་ང་ཚོའི་ལས་རིམ་འདི་གི་དམིགས་བསལ་གྱི་སྐུ་མགྲོན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས་ནས། ཕྱག་དེབ་འགྲེམས་སྤེལ་ཞུ་རྒྱུའི་གི་ལས་གཞི་འདི་གི་དབུ་འབྱེད་ཀྱི་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། དགའ་ལྡན་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་སུད་སི་སྐུ་ཚབ་དོན་གཅོད་ལས་ཁང་ནས་གོ་སྒྲིག་ཞུས་པའི་ཨ་ནི། ད་ལྟ་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ལས་རིམ་ཁོངས་སུ་ཡང་༸གོང་ས་མཆོག་གིས་ལྗགས་རྩོམ་གནང་པའི་ཕྱག་དེབ་ཁག་བཞི་ཅིག་ཨ་ནི་དབུས་ཤར་རྒྱལ་ཁབ་ཁག་གི་ནང་ལ་ཡང་དཔེ་མཛོད་113གྱི་ནང་ལ་ཡང་འདུག་བགོ་འགྲེམས་ཞུ་ཡ་གི་ཨ་ནི་དེ་རིང་ང་ཚོ་དབུ་འབྱེད་ཀྱི་མཛད་སྒོ་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་མཆོག་ད་ག་ནང་བཞིན་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས་མཆོག་གཉིས་ལ་ཡང་ཨ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་དེ་དྲ་རྒྱའི་ཐོག་ནས་ཡང་གསན་གཟིགས་གནང་མཁན་ཨ་ནི་བོད་མི་ཡོངས་རྫོགས་ལ་ཡང་ངས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་ཡ་དེ་ད་གིན་སྐུ་ངོ་འཆི་མེད་རིག་འཛིན་ལགས་བཀའ་གནང་བ་ནང་བཞིན་རེད། བཀའ་ཤག་དཔལ་ལྡན་བཀའ་ཤག་འདུག་2020དེ་ཨ་ནི་བཀའ་དྲིན་རྗེས་དྲན་ལོ་ལ་སྲུང་བརྩི་ཞུ་ཡ་ཡིན་ཟེར་འདུག་དགོངས་གཞི་ཡོད་པ་ནང་བཞིན་རེད་དེ། ཡིན་ནའི་ད་སྟབས་མ་ལེགས་པ་ཞིག་ལ་2020དེ་ཨ་ནི་ད་འདིའི་ནང་ལ་ད་ནད་ཡམས་དེ་བྱུང་བྱས་ནས་ཨ་ནི་ཕར་ལམ་སང་ཅིག་འགོ་ཟེར་ན་ཅིག་འགོ་དང་བརྩམས་མ་ཐུབ་པ་ཞིག་འདུག་ལྷག་པའི་གནས་སྟངས་འདྲ་བོ་ཞིག་འདུག་བྱུང་བ་རེད། ཡིན་ནའི་ད་ནད་ཡམས་དེ་ཁོ་མུ་མཐུད་ནས་ཡོང་བསྡད་པའི་གནས་སྟངས་ཆགས་ཡོང་དུས་ག་ལ་ཕྱི་ཟླ་དྲུག་པའི་གི་ད་ག་འདྲ་སྐུའི་འཁྲུངས་སྐར་ཉིན་མོ་ནས་བྱས་ནས་ད་2021ད་ ཕྱི་ཟླ་6་པའི་ཟླ་མཇུག་བར་དུ་ཨ་ནི་མུ་མཐུད་ནས་ང་ཚོ་བཀའ་དྲིན་རྗེས་དྲན་དུ་སྲུང་བརྩི་ཞུ་ཡ་ཡིན་ཞེས་ནས་ཡོངས་ཁྱབ་ཏུ་གསལ་བསྒྲགས་གནང་བ་ནང་བཞིན་གྱི་ཨ་ནི་སྐུ་ཚབ་དོན་གཅོད་རྣམ་པ་ཚོའི་ཐོག་ནས་ཡིན་ནའི་ད་ཅིག་གི་ལས་རིམ་མང་པོ་ཅིག་བང་བསྒྲིགས་ཡོད་རེད། ཆོས་ཕྱོགས་ཀྱི་ལས་རིམ་རེད། ཨ་ནི་ཡང་ཅིག་སྤྱི་ཚོགས་ཞབས་ཞུའི་ལས་རིམ་རེད། གོང་ས་མཆོག་གི་མཛད་འཕྲིན་སྤྱི་དང་ལྷག་པར་དུ་ཨ་ནི་སྐུའི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་ཡ་ད་ཅིག་མཛད་རིམ་མང་པོ་ཅིག་འདུག་ལས་རིམ་མང་པོ་ཅིག་བང་བསྒྲིགས་ཡོད་རེད། ཡིན་ནའི་ད་ད་ལྟ་ནད་ཡམས་འདི་ཅིག་ནད་ཡམས་འདི་ཡ་རྒྱུན་མཐུད་བཞིན་འདུག་བསྡད་པའི་གནས་སྟངས་བྱས་ནས་ད་ཕྱི་ལ་ཡ་ཐོན་བྱས་ནམ་རྒྱུན་ནང་བཞིན་ང་ཚོ་ཅིག་སྲུང་བརྩི་ཞུ་ཡ་དེ་སྐུ་ཚབ་དོན་གཅོད་ལས་ཁུངས་ཁག་ནས་ཡིན་པ་རེད། ད་ག་ནང་བཞིན་མི་མང་ཐོག་ནས་ཡ་དེ་ཅིག་གི་གོ་སྒྲིག་ཞུ་ཡ་ལ་སྟབས་མ་བདེ་བའི་གནས་སྟངས་འདྲ་བོ་ཆགས་པ་རེད་དེ། ཡིན་ནའི་ད་དྲ་རྒྱའི་ལམ་ནས་ཨ་ནི་གོང་ས་མཆོག་གི་མཛད་པ་འཕྲིན་ལས་རེད། ད་ལྷག་པར་དུ་ཨ་ནི་སྐུའི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་ཡ་ཨ་ནི་ད་ལྟ་སུད་སི་དོན་གཅོད་རེད། ད་ག་ནང་བཞིན་སྐུ་ཚབ་དོན་གཅོད་རྣམ་པ་སྐུ་ཚབ་དོན་གཅོད་ཚང་མའི་ཐོག་ནས་ཡ་ཨ་ནི་ལས་རིམ་འདྲ་མི་འདྲ་ཞིག་འདུག་སྤེལ་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་གལ་ཆེ་ཤོས་དེ་ལ་ད་ང་ཚོ་གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཡ་དེ་ལ་ཡ་གོང་ས་མཆོག་གི་གཙོ་བོ་དེ་གོང་ས་མཆོག་གི་ལམ་སྟོན་དང་དགོངས་གཞི་དེ་ཨ་ནི་ང་ཚོའི་གི་ད་བོད་མི་ཚང་མ་ལ་ཡ་དགོངས་པ་ལ་འཇགས་དགོས་ཡ་ཅིག་དང་རེད་པ། ད་དེ་གོང་ས་མཆོག་གི་དགོངས་གཞི་དེ་བོད་མི་ཙམ་མ་ཡིན་པའི་ཨ་ནི་ཕྱི་རྒྱལ་གྱི་མི་རིགས་ད་ས་ཡ་མང་པོ་གིས་ཨ་ནི་དེ་ལ་ཡ་ཡི་རང་སྐྱེས་པ་དང་རེད་པ། ཨ་ནི་དེ་ལ་ཡ་ག་འདྲ་དགའ་མོས་བྱེད་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ང་རང་ཚོ་བོད་མི་དེ་གྱད་དེ་ཡིན་པས་ན་ཨ་ནི་གོང་ས་མཆོག་གི་དགོངས་གཞི་དེ་ཨ་ནི་དོན་དུ་ད་ང་རང་ཚོ་ལག་ལེན་འཁེལ་བ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་པ། ད་ཅིག་གི་ཐུགས་བསྐྱེད་དམ་བཅའ་བཞི་ཡིན་ན་རེད། ང་ཚོའི་ཐུགས་བསྐྱེད་དམ་བཅའ་བཞི་གི་གོ་དོན་ད་སུ་ཡིན་ན་རྟོགས་ཐུབ་ཀྱི་རེད་དེ། དོན་དུ་ལག་ལེན་ལ་འཁེལ་བ་དགོས་ཡ་དེ་གལ་ཆེན་པོ་རེད། དེ་ངས་རྟག་ཏུ་དྲན་བསྡད་ཀྱི་འདུག་ད་ག་ནང་བཞིན་ང་རང་ཚོའི་ཐོག་ནས་ད་ང་ཚོ་བོད་པ་ཅིག་ཡིན་དུས་ག་དུས་ཡིན་ན་བཀའ་གནང་ཡ་དེ་འདི་རེད། བོད་པའི་མི་རིགས་ཟེར་ཡ་དེ་ད་ང་ཚོ་ཅིག་གི་མི་གཤིས་བཟང་པོ་རེད་པ། ཡ་རབས་བཟང་སྤྱོད་ཡོད་པའི་གི་མི་ཞིག་ཡིན་པ། ད་འདི་ནང་ལ་ཡ་བྱམས་དང་བརྩེ་བ་ཡོད་རྒྱུ་གི་ད་ག་འདྲ་མི་རིགས་དེ་འདྲ་ཞིག་ཆགས་བསྡད་ཡོད་ཟེར་ནས་ང་རང་གོང་ས་མཆོག་བཀའ་གནང་བ་ནང་བཞིན་རེད། ཕྱི་ལོགས་མི་རིགས་དེ་ཚོ་ཡིན་ན་བོད་པའི་མི་དེ་ཡ་ཅིག་དགའ་མོས་བྱས་ཏེ་ཁྱད་ནོར་དེ་གྱད་དེ་ལ་གཞི་བཞག་བྱས་ནས་དགའ་མོས་བྱེད་ཀྱི་ཡོད་རེད་མ་གཏོགས་གཞན་ང་ཚོ་ལ་ཡ་ལྟ་ཚུལ་དེ་ཚོ་གང་ཡང་ཡོད་མ་རེད་བསམ་གྱི་འདུག་རེད་པ། ཇི་བྱེད་དུ་ད་གོང་ས་མཆོག་གི་དགོངས་གཞི་དེ་གྱད་དེ་ང་ཚོའི་དོན་དུ་ལག་ལེན་བསྟར་ཡ་ལ་ཡ་ཨ་ནི་ང་རང་ཚོ་གི་རྒྱུན་དུ་ཡ་མི་གཤིས་ཡག་པོ་ཡོང་ཡ་དང་མི་གཤིས་ཡ་བཟང་པོ་བྱེད་དགོས་ཡ་དང་རེད་པ། ཨ་ནི་ཡ་རབས་བཟང་སྤྱོད་བྱེད་དགོས་ཡ་དང་ཨ་ནི་གོང་ས་ད་འདི་གྱད་དེ་ང་ཚོ་གི་ལག་ལེན་དུ་འཁྱོལ་བ་བྱུང་བ་ཡིན་ན་ཨ་ནི་འདི་ད་གོང་ས་མཆོག་ལ་ཡ་ཨ་ནི་འདི་ལས་ལྷག་པའི་གི་ང་ཚོ་བཀའ་དྲིན་རྗེས་སུ་དྲན་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་རེད་པ། དེ་བྱེད་དུས་ད་ད་ལན་ང་ཚོ་ཅིག་སྐུ་ཚབ་དོན་གཅོད་རྣམ་པ་ཚོ་ཡིན་ན་རེད། ད་ག་ནང་བཞིན་ད་རྒྱ་བལ་འབྲུག་གསུམ་ནང་ལ་ཡ་ས་གནས་འགོ་འཛིན་ལས་ཁུངས་ཀྱིས་དབུས་པའི་གི་ད་མང་ཚོགས་ནས་ཡ་ད་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་བའི་ཐོག་ལ་ཡ་ལས་རིམ་སྣ་ཚོགས་པ་ཅིག་འདུག་སྤེལ་གྱི་ཡོད་རེད། ད་ལས་རིམ་སྤེལ་བ་དེ་ཁོ་ང་ཚོ་ད་ལོ་འགའ་མ་སོང་ལོ་གཅིག་དུས་ཚོད་རེད། ཡིན་ནའི་ད་ང་ཚོ་གོང་ས་མཆོག་གི་དགོངས་གཞི་སྒྲུབ་ཡ་དེ་དུས་རྟག་ཏུ་ང་ཚོ་སེམས་ལ་བཅང་དགོས་ཡ་ཅིག་དང་། གལ་ཆེ་བ་དེ་ལ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ལག་ལེན་དུ་འཁེལ་དགོས་ཡ་ཅིག་ལག་ལེན་དུ་འཁེལ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་རེད་པ། ད་ང་ཚོ་ལ་ཡོད་ན་མེད་ན་ད་ལྟ་ངས་ཞུ་ཡ་དེ་རེད། མི་རིགས་ཀྱི་ག་རེ་ཟེར་དགོས་རེད། ཡ་རབས་བཟང་སྤྱོད་དེ་རེད་པ། མི་གཤིས་བཟང་པོ་དགོས་ཡ་དེ། ཨ་ནི་ལས་རྒྱུ་འབྲས་བརྩི་སྲུང་བྱེད་མཁན་དེ་འདྲའི་ཅིག་གི་ད་ང་ཚོའི་གི་མི་རིགས་ཀྱི་ད་ག་རེ་ཟེར་དགོས་རེད། ངོ་བོ་ཟེར་ནས་མི་འདུག་རེད་པ། དེ་ད་ང་ཚོའི་ད་ལྟའི་མི་རབས་ནས་མི་རབས་རྗེས་མ་ལ་མར་རྩིས་སྤྲོད་བྱེད་ཐུབ་དགོས་ཡ་དེ་ད་ལྟའི་མི་རབས་ཀྱི་འགན་ཡིན་འདུག་ག་ལ་ཡ། གཙོ་ཆེ་ཤོས་དེ་གལ་ཆེན་པོ་འདི་རེད་བསམ་གྱི་འདུག་ད་བོད་མི་རིགས་ལ་ཆ་བཞག་པ་ཡིན་ན་དཀའ་ངལ་ད་ལྟ་ང་ཚོ་ད་ཚང་མས་མཁྱེན་བསྡད་ཡོད་རེད། དཀའ་ངལ་ཆེན་པོ་གནས་སྟངས་ད་དཔེ་ཛ་དྲག་པོ་ཞེ་པོ་ཅིག་ནང་ལ་གནས་བསྡད་ཡོད་རེད་པ། ང་རང་ཚོ་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། སྐད་ཡིག་སྲུང་སྐྱོབ་བྱེད་ཡ། ཨ་ནི་བོད་ནང་གི་གཞིས་ལུས་བོད་མིའི་གི་ངོ་ཚབ་མཚོན་ཐུབ་དགོས་ཡ་དེ་ད་ང་ཚོའི་ད་ལྟ་ཁུར་དུ་འཁྱེར་བའི་འགན་ཆེ་ཤོས་དེ་ཡིན་འདུག་ག་ལ་ཡ། དེ་གའི་ཐོག་ལ་ཡིན་ནའི་དགོངས་པ་ཆེ་བཞེས་གནང་དགོས་རེད་ཟེར་ནས་ངས་འདི་འདྲ་ཞིག་དྲན་གྱི་འདུག་ད་འདི་རེད། ད་ལྟ་ངས་ད་ལྡབ་སྐྱོར་སུ་འགྲོ་ཆགས་འགྲོ་གི་འདུག་གོང་ས་མཆོག་གི་ད་དགོངས་གཞི་དང་ཐུགས་བསྐྱེད་དམ་བཅའ་བཞི་དེ་ད་མི་དོན་རྟོགས་པ་དང་དེའི་ཐོག་ལ་ཡ་དཔེ་ཞེ་པོ་ཅིག་ད་མཁྱེན་པ་རྒྱས་པ་ཡོད་པ་དེ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་གལ་ཆེ་བ་དེ་ང་ཚོ་ལག་ལེན་ལ་ག་འདྲས་ང་ཚོ་ཨིན་ཇིའི་སྐད་ནང་མ་སོང་ཊ་རན་སི་ལེཊ་ག་འདྲས་བྱེད་དགོས་ཀྱི་འདུག་རེད་པ། དེ་གཅིག་རེད། ད་ངས་འདི་ཞུས་པ་ཡིན་ན་དཔེར་ན་ང་ཚོ་བོད་པའི་གི་མི་རིགས་ཀྱི་ཡ་རབས་བཟང་སྤྱོད་དང་རེད་པ། མི་གཤིས་བཟང་པོ་དང་བྱམས་སྙིང་རྗེ་ཡོད་པ་དང་ལས་རྒྱུ་འབྲས་བརྩི་མཁན་འདི་ད་ང་ཚོའི་གི་ཁྱད་ནོར་ད་ཕུལ་དུ་བྱུང་བའི་ཁྱད་ནོར་ཆགས་ཡོད་འདུག་དེ་ང་ཚོ་གི་རྒྱུན་འཛིན་བྱས་ནས་རེད་པ། ཨ་ནི་མི་རབས་རྗེས་མ་ལ་ང་ཚོ་རྩ་བརླག་མ་འགྲོ་བྱས་ནས་མར་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ད་ང་ཚོ་གཅིག་གི་བོད་སྐད་ཟེར་ན་ང་ཚོ་སྐད་ཡིག་དེ་ཚོ་དཔེ་ཤིན་ཏུ་ནས་རྩ་ཆེན་པོ་རེད་རེད་པ། སྐབས་རེ་ངས་འདི་དྲན་གྱི་འདུག་རེད་པ། ད་དེང་སང་ང་ཚོ་བོད་པའི་སྤུ་གུ་དེ་འདྲས་གཅིག་གི་ག་རེ་ཟེར་དགོས་རེད། ད་ངས་འདི་ཁྱད་མཚར་མཚར་འདྲ་བོ་ཞིག་འདུག་སྐབས་རེ་ད་གཅིག་གི་ཞེ་ས་དེ་ཚོ་ཞེ་པོ་ཡག་པོ་བརྒྱབ་བསྡད་ཡིན། སྤུ་གུ་ཆུང་ཆུང་དེ་འདྲ་ཡིན་ན་ཞེ་ས་ཡག་པོ་ཞེ་པོ་བརྒྱབ་བསྡད་ཡིན་ཡོང་གི་འདུག་རེད་པ། ཞེ་ས་དེ་ཁ་ནས་ཡ་ཞེ་ས་ཞེ་པོ་ཅིག་ཡག་པོ་སྤུས་དག་པོ་སྐྱོན་གྱི་ཡོད་རེད་དེ། སྤུ་གུ་ཚོ་རྒྱབ་ཀྱི་ཡོད་རེད་དེ། དོན་དུ་ཡང་སྤུ་གུ་དེ་ཚོའི་སྤྱོད་པ་དེ་ཡང་རྦད་ལྡོག་ཕྱོགས་སུ་འདྲ་བོ་དེ་འདྲ་ཡོང་གི་འདུག་ད་དེ་འདྲའི་ཚོར་བ་འདྲ་བོ་སླེབས་མྱོང་རེད་པ། དེ་ཟེར་དུས་ད་ཁོ་ང་ཚོའི་ནི་གལ་ཆེ་དེ་ག་རེ་ཟེར་ན་མིའི་གཤིས་ཀ་དེ་དང་རེད་པ། དེ་ཡག་པོ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། འདི་ད་ང་ཚོ་ལ་ཡོད་ན་མེད་ན་ཁྱད་ནོར་འདི་རེད་བསམ་གྱི་འདུག་ དེ་བྱེད་དུས་ད་ངས་མང་པོ་ཞུ་མ་དགོས་བྱས་འདི་འདྲ་ཅིག་ལ་ཡ་ཨ་ནི་མཚམས་བཞག་གི་ཡིན། ཨ་ནི་དེ་རིང་འདི་སུད་སི་སྐུ་ཚབ་དོན་གཅོད་ལས་ཁང་ནས་ཨ་ནི་དེ་རིང་འདི་གོ་སྐབས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་གོང་ས་མཆོག་སྐུ་ཚེ་ཡུན་ནས་ཡུན་དུ་བརྟན་པ་དང་། ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ། བོད་མི་བོད་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཡོང་བའི་གི་སྨོན་འདུན་ཞུས་པ་དང་ཆབས་ཅིག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་ཕྱི་དྲིལ་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས་ནས་ཐེངས་འདིའི་ལས་གཞི་དབུ་འབྱེད་ཀྱི་གསུང་བཤད་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཁག་ལག་ལེན་དུ་འཁྱེར་དགོས་པའི་གི་ནན་སྐུལ་བཏང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། རྩ་བའི་ད་ལན་ང་ཚོ་སུད་སི་དོན་གཅོད་ལས་ཁུངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་འགྲེམས་སྤེལ་ཞུ་ཡས་ཀྱི་ལས་གཞི་དེ་ལ་ཡ་དཔལ་འབྱོར་གྱི་མཐུན་འགྱུར་གནང་མཁན་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཁྱབ་ཁོངས་ད་ས་གནས་ཝེ་ཏེན་སུའེལ་ཚོགས་ཆུང་ཆགས་བསྡད་ཡོད། གོ་སྐབས་དང་བརྒྱུད་ལམ་འདིའི་བརྒྱུད་བྱས་ནས་སུད་སི་དོན་གཅོད་ལས་ཁུངས་ཀྱི་འགོ་ལས་ཡོངས་ནས་ཝེ་ཏེན་སུའེལ་ཚོགས་ཆུང་ལ་ཨ་ནི་ད་ལན་གྱི་ལས་གཞི་དེ་ལ་ཡང་རྒྱབ་སྐྱོར་གྱི་དཔལ་འབྱོར་མཐུན་འགྱུར་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། དེ་ནས་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཆེད་དུ་གདན་འདྲེན་ཞུས་པའི་གི་སྐུ་མགྲོན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། དགེ་བཤེས་ལྷག་རྡོར་ལགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་པའི་ཕྱག་དེབ་དེ་དག་དེང་སང་གི་དུས་ཚོད་ལ་ཡ་ཅིག་འབྲེལ་བ་དང་གལ་གནད་ཇི་འདྲ་ཅིག་ཆགས་ཡོད་མེད་ཀྱི་སྐོར་ལ་ཡ་བཀའ་སློབ་གནང་རོགས་གནང་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ཨ་ནི་ད་ལྟ་ཇི་ནེ་ཝ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས་ཀྱིས་ལས་གཞི་འདི་ངོ་སྤྲོད་དང་། ཨ་ནི་ད་ལྟ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཨ་ནི་དཔེ་དེབ་དབུ་འབྱེད་ཐོག་ལ་ཨ་ནི་ད་ལས་གཞི་འདི་ཇི་ནེ་ཝ་དོན་གཅོད་ཁང་གིས་བརྩམས་པའི་དཔེ་དེབ་འགྲེམས་སྤེལ་གྱི་ལས་གཞི་འདིའི་སྐོར་ལ་བཀའ་མོལ་ཞེ་དྲག་གསལ་པོ་ཆགས་སོང་། བྱས་ཙང་དེ་གོ་སྐབས་འདི་བཟུང་སྟེ་ཨ་ནི་ག་རེ་ཟེར་དགོས་རེད། ད་གོ་སྒྲིག་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་སྐབས་སུ་བབ་པ་ང་ལ་ད་ལྟ་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་དེ་གས་ཨ་ནི་དེང་སང་གི་དུས་ཚོད་ལ་ཨ་ནི་གལ་ཆེ་ཆུང་ག་རེ་ཡིན་མིན་དེའི་སྐོར་ལ་ཨ་ནི་ཅིག་བཤད་ཤོག་ཟེར་བཀའ་གནང་བ་ནང་བཞིན། དེ་ང་དགའ་བོ་ཞེ་དྲག་བྱུང་། གཅིག་ནས་ཨ་ནི་ང་ཚོ་བོད་པ་ཚོ་གིས་ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད་རེད། ཨ་ནི་དམིགས་བསལ་དུས་ཚོད་སྐབས་ལ་ཡང་ང་ཚོ་ཡིན་ད་ཡིན་བྱེད་ཀྱི་ཡོད་རེད། ཞེ་པོ་ཅིག་ཡག་པོ་རེད། ཨ་ནི་གལ་ཆེ་ཤོས་ནི་ད་ནམ་རྒྱུན་ནས་བྱེད་དགོས་ཡས་ཅིག་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་གསབ་ཡས་ཡག་ཤོས་འདི་ང་ཚོ་ནང་ཆོས་ནང་ལ་ད་ཡོད་པ་ནང་བཞིན། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན་ཤོག་ཟེར་བྱས་ནས། རེད་བ། ཨ་ནི་རྗེ་བཙུན་མི་ལས་ཀྱིས་ད་ལྟ་གསུངས་བྱས་ཡོད་རེད། ནོར་ཟང་ཟིང་གིས་འབུལ་བ་བདག་ལ་མེད། ཕ་བླ་མས་སྒྲུབ་པ་མཆོད་པས་མཇལ་ཟེར་ནས། སྒྲུབ་པའི་མཆོད་པའི་སྒང་ནས་མཇལ་ཡས་ད་ལག་ལེན་བསྟར་ཡས་དེ། ད་ལག་ལེན་བསྟར་ཡས་དེ་མི་གཞན་དག་གིས་ལབ་པ་ལ་མ་ལབ་པ་ལ་མ་ལྟོས་པ་བྱས་ནས་སོ་སོ་རང་གིས་གཞན་དག་གིས་བྱེད་ཀྱི་མི་འདུག་ཟེར་བ་དེ་འདྲས་མ་ཡིན་པ་བྱས་ནས་སོ་སོ་རང་གིས་བྱེད་དགོས་ཀྱི་ཡོད་རེད། ད་དེ་དཔེ་དེ་ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ་བྱས་ནས་བྱེད་དགོས་ཡས་ཅིག་ཡིན་དུས། ད་དེ་ང་ཚོ་གང་ཐུབ་ཐུབ་བྱེད་ཀ་བྱེད་ཀྱི་ཡོད་རེད། བྱེད་དུས་ཞེ་དྲག་ཡག་པོ་རེད། ཡིན་ན་ད་ལས་གཞི་འདི་ཚོ་གི་བརྒྱུད་ནས་ཡང་ཡང་དྲན་གསོ་བཏང་ནས་ནམ་རྒྱུན་ནས་བྱེད་ཡས་ཐོག་ལ་ད་ཤུགས་རྒྱབ་དགོས་ཀྱི་ཡོད་དུས། ཨ་ནི་ལས་གཞི་འདི་ཚོ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ག་རེ་ཟེར་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་འདི་འགྲེམས་སྤེལ་འདིའི་སྐོར་ལ་ང་དམིགས་བསལ་དགའ་པོ་བྱུང་། ཨ་ནི་དུས་དྲན་སྲུང་བརྩི་སྐབས་ཀྱི་ལས་རིམ་ཙམ་མ་ཡིན་པ། ང་རང་བོད་ཀྱི་དཔེ་མཛོད་ཁང་ལ་ཨ་ནི་ལས་ཀ་བྱེད་བཞིན་པ་དང་ནམ་རྒྱུན་ནས་ད་དེབ་ལྟ་ཀློག་བྱེད་ལ་དགའ་པོ་ཡོད་དེ་མཁན་ཅིག་ཡིན་དུས། ལྷག་པར་དུ་ས་ཆ་འདྲ་མི་འདྲ་མང་པོ་ཅིག་ལ་ད་སླེབས་པ་ཡིན་དུས། ད་ང་ཚོ་ཐབས་ལམ་གཅིག་ད་སྐྱབས་མགོན་རིན་པོ་ཆེ་གསུང་ཡིན་པ་རེད། ད་ག་ནང་བཞིན་གྱི་བོད་པའི་སྐོར་དང་བོད་པའི་ནང་ཆོས་སྐོར་དང་ད་དེབ་གལ་ཆེ་ཆེ་དེ་གྱད་དཔེ་དེ་གཅིག་གི་དཔེ་མཛོད་ཁང་འདྲ་མི་འདྲ་ལ་ཡིན་གཅིག་མིན་གཅིག་བཞག་དགོས་འདུག་བསམ་པ་དེ་ང་སྔོན་མ་ནས་སེམས་ཤུགས་ཆེན་པོ་ཡོད། ང་ཚོའི་ངོས་ནས་ཅིག་ཁྲ་ལ་ཕྲན་བུ་བྱས་ཡོད་རེད། ཤུགས་ཆེན་པོ་ཅིག་བྱེད་ཐུབ་མ་སོང་། བྱེད་དུས་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་མི་གཅིག་མཚམས་མཚམས་མི་གཅིག་གིས་ལས་ཀ་ཡག་ཡག་ཡག་བྱེད་ཀྱི་འདུག་བ། མི་གཅིག་ཕར་ཚུར་ལུང་པ་འདྲ་མི་འདྲ་བཏང་གི་ཡིན་ན་ཁོ་འགྲོ་སོང་ཅིག་བཏང་དགོས་རེད། ཨ་ནི་དུས་ཚོད་ཞེ་དྲག་ཞེ་དྲག་ཡོད་མ་རེད། སྐད་ཆ་དེ་བཤད་ནས་འགྲོ་ཤག་རེད། ད་དེབ་དེ་དཔེ་དེ་མི་གཅིག་གིས་ཀློག་གཉིས་ཀྱིས་ཀློག་དཔེ་སྐུ་ཚབ་ཞེ་པོ་ཅིག་བྱེད་ཐུབ་ཡས་ཅིག་རེད་འདུག་བ། དེ་བྱེད་དུས་དེ་འདྲའི་ཆ་ནས་དངོས་གནས་ལས་གཞི་འདི་དཔེ་མ་སྲིད་ཡག་པོ་བྱུང་ཤག་ཟེར་གྱི། ང་རང་གི་མ་འགྲུབ་པའི་ཆ་ཤས་ཅིག་འགྲུབ་ཡོང་གི་ཡོད་དུས་དེ་འདྲའི་ཆ་ནས་མེད་འགྲོ། ང་དགའ་བོ་ཞེ་པོ་ཅིག་བྱུང་། བྱས་ཙང་འདི་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་གལ་ཆེ་ཤོས་དེ་ང་ཚོ་ཚང་མས་ཀྱི། ངས་ནམ་རྒྱུན་གྱི་བོད་ཀྱི་དཔེ་མཛོད་ཁང་ལ་ལས་ཀ་བྱེད་དུས་སྐད་ཆ་གཅིག་འདི་ལབ་བསྡད་ཀྱི་ཡོད། ང་ཚོ་བོད་པ་མི་འབོར་ཉུང་ཉུང་རེད། འགྲོ་སོང་བཏང་ཡས་ཀྱི་དངུལ་ལ་སོགས་པ་དེ་འདྲས་ཀྱི་མཐུན་རྐྱེན་སྐྱོ་བོ་རེད། དེ་འདྲས་ཡིན་དུས་གྲུང་པོ་བྱེད་དགོས་འདུག་ཟེར་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད། གྲུང་པོ་བྱེད་ཟེར་ཡས་དེ་གཅིག་དེང་སང་གི་བརྒྱུད་ལམ་དེ་གྱད་བེད་སྤྱོད་བཏང་ཡས། Science and Technology། མི་ཌི་ཡ་དེ་ཚོ་བེད་སྤྱོད་བཏང་ཡས་རེད་བ། གཉིས་པ་ད་ལྟ་འདི་སོགས་རེད་བ། ལས་གཞི་འདི་འདྲའི་བརྒྱུད་ནས་མི་དངོས་སུ་མ་སླེབས་ན་ཡང་ཨ་ནི་བོད་དང་འབྲེལ་བའི་གི་ཨ་ནི་ཆོས་དང་རིག་གཞུང་མཚོན་ཡས་ཀྱི་དེབ་དེ་གྱད་ད་འགྲེམས་སྤེལ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་ད་ལྟའི་ལས་གཞི་འདི་ཙམ་མ་ཡིན་པར་ང་ཚོ་འདི་ཅིག་གསན་གཟིགས་གནང་མཁན་ཚང་མས་ཀྱི་ཐུགས་ལ་བཞག་དགོས་ཡས་ཅིག་ལ་ང་ཚོ་མི་རེ་ངོ་རེ་ནས་ཡིན་ན་ཡང་ཅིག་དེབ་འདི་ཚོ་བཀྲམ་བྱེད་ཡས། དཔེར་ན་ང་རང་ཚོ་རེ་ཡིན་ན་ཆ་ཆེན་པོ་བྱེད་ཐུབ་ཀྱི་མེད་ན་ཡང་མི་ལ་དེབ་གལ་ཆེ་ཡ་ཆེ་ཡ་དེ་གྱད་སོ་སོ་རང་གིས་ཉོས་ནས་སྤྲད་ཡས་དེ་མང་པོ་བྱེད་ཀྱི་ཡོད། དྲང་པོ་བཤད་ན། དེ་སོ་སོ་མི་བསོད་ནམས་བསགས་ཡས་རེད་དེ། ཨ་ནི་གལ་ཆེ་ཤོས་གཅིག་བོད་པའི་དོན་དག་མང་པོ་ཅིག་སྒྲུབ་ཡས་ཆགས་འགྲོ་དུས་དེ་ཞེ་པོ་ཅིག་གི་འགྲོ་སོང་ཨར་མ་བསྟན་དེ་འདྲས་དགོས་ཀྱི་མ་རེད་བ། སོ་སོ་ཐུབ་དུས་ཐུབ་དུས་སྤྲད་ན་འགྲིག་གི་རེད་བ། དེ་འདྲས་བྱེད་དུས་དེ་ལས་གཞི་དེ་ང་ཚོ་ཤུགས་ཆེན་པོ་ཅིག་མི་རེ་ངོ་རེའི་ཐོག་ནས་དང་ཨ་ནི་འབྲེལ་ཡོད་ཚང་མས་ཀྱིས་བྱེད་དགོས་འདུག་བསམ་པ་ཅིག་དེ་འདྲས་བྱུང་། བྱས་ཙང་འདི་ངས་ཡང་འདི་བཤད་སྙིང་ཅིག་བྲོས་སོང་། འདི་ཅིག་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་ད་ལྟ་དཔེ་དེབ་འགྲེམས་སྤེལ་དེ་དམིགས་བསལ་གྱི་གལ་ཆེན་པོ་ཅིག་གི་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་སྟེ། དེ་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་རྗེས་དྲན་བྱེད་ཡས་ཀྱི་ཐབས་ཡག་ཤོས་དེ་ཁོང་གི་གསུང་དེ་རེད་བ། དྲན་དགོས་ཡས་དང་ཁོང་གི་གསུང་དེ་ཉམས་ལེན་བྱེད་དགོས་ཡས་དེ་རེད་ཟེར་གྱི་རྗེ་རིན་པོ་ཆེ་གིས་ཨ་ནི་རྟེན་འབྲེལ་བསྟོད་པའི་ནང་ལོགས་ལ་གསུངས་པ་ནང་བཞིན། ད་ད་ལྟ་འདི་ལ་ང་ཚོ་དཔེ་སྦྱར་ན་གཅིག་པ་གཅིག་རྐྱང་རེད། ཁོང་གི་གསུང་དེ་རྩ་ཆེ་ཤོས་རེད་ད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡིན་ན་ཡང་ནི་སྐུ་མྱ་ངན་ལས་འདས་ཁ་ལ། ཨ་ནི་ད་ཁྱེད་མྱ་ངན་ལས་འདས་འགྲོ་གི་ཡོད་ཙང་སྐུ་ཚབ་ཅིག་བསྐོ་རོགས་བྱེད་ཚང་མས་ཞུ་དུས། ཨ་ནི་ང་ནི་མྱ་ངན་འདས་འོག་ཏུ། འདི་ནི་ཆོས་ཀྱི་བསྟན་པ་ཡིན་ཟེར་གྱི་ནས་ཁོ་རང་གི་གསུང་བཞག་རྒྱུ་དེ་ངའི་སྐུ་ཚབ་ཡིན་ཟེར་ལབ་ཡོད་རེད་མ་གཏོགས་ཀྱི་མི་གཅིག་ལ་མཛུབ་བཙུགས་ནས་འདི་ངའི་སྐུ་ཚབ་ཡིན་ཟེར་གནང་མི་འདུག་བ། དེ་བྱེད་དུས་དེ་ཚོ་གལ་གནད་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ག་ནང་བཞིན་ད་ལྟ་ཕྱི་རྒྱལ་དེབ་ཅིག་ངས་ཀློག་བསྡད་པའི་སྐབས་ལ་ཡང་འདི་འདྲས་བྱེད་འདུག་ཚིག་གཅིག་གིས་བསམ་བློ་བརྗེ་པོ་བརྒྱབ་ཐུབ་ཀྱི་རེད། ཚིག་གྲུབ་ཟེར་གྱི་རེད་བ། ད་ང་ཚོ་སེན་ཊེན་སི་གཅིག་གིས་མི་ཚེ་བརྗེ་པོ་བརྒྱབ་ཐུབ་ཀྱི་རེད། དེབ་གཅིག་གིས་འཛམ་བུ་གླིང་བརྗེ་པོ་བརྒྱབ་ཐུབ་ཀྱི་རེད་ཟེར་སྐད་ཆ་ཡོད་རེད། དེ་འདྲ་བྱེད་དུས། གཅིག་ད་ལྟའི་འགའ་ཆེ་ཞེ་པོ་རེད་འདུག་བ། ཨ་ནི་ཁ་སང་ག་བ་རེ་གཅིག་ལ་ངས་མཐོང་སོང་། དེབ་གཅིག་ཁ་ཕྱེ་ན་འཛམ་བུ་གླིང་ཁ་ཕྱེ་གི་ཡོད་རེད། རེད་བ། ད་དེང་སང་དངོས་གནས་དྲང་ནས་དེབ་འདི་དཔེ་དེ་ད་དངོས་གནས་ཤོག་གུ་སྒང་ལ་ཅིག་པར་རྒྱབ་བཞག་པ་མ་ཡིན་ན་ཡང་དྲ་ལམ་བརྒྱུད་ནས་ད་འཛམ་བུ་གླིང་སྐད་གྲགས་ནང་ལ་སྐད་གྲགས་ཡོད་དེ་ངེས་ཀྱི་དེབ་ག་རེ་ཀློག་ན་ཀློག་ཡོད་དེ་ངེས་དེ་འདྲས་ཅིག་ཆགས་བསྡད་དུས་ང་ཚོ་གིས་ཨ་ནི་སྐྱབས་མགོན་རིན་པོ་ཆེའི་གསུང་གིས་མཚོན་པའི་གི་ད་ལེགས་སྐྱེས་ཆེན་པོ་ཡོད་དེ་ངེས་ཀྱི་དེབ་འདི་གི་ཀློག་ཡས་ཀྱི་གོམས་གཤིས་ཤུགས་ཆེན་པོ་བྱེད་ཡས་དེ་དེ་འདྲས་ལ་ཡང་ཨ་ནི་ཅིག་ག་རེ་ཟེར་གོ་སྐབས་འདི་བརྒྱུད་ནས་ང་ཚོ་སེམས་ཤུགས་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟ་སྐྱབས་མགོན་རིན་པོ་ཆེས་བརྩམས་བཞག་པའི་གསུང་འདི་གྱད་གཞན་དང་མ་འདྲ་གཅིག་ག་རེ་ཡོད་རེད་ཟེར་ན། ད་མ་གཞི་ངས་ད་ལྟ་དེབ་བཞི་དེ་ཏོག་ཙམ་ངོ་སྤྲོད་འདྲ་པོ་ཅིག་བྱེད་དགོས་ཀྱི་ཡོད་ཀྱི་རེད་བ། གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེའི་དེབ་དེ་གཞན་དག་ནང་བཞིན་ཅིག་གི་PhD་གི་ཐི་སིས་ཡིག་རྒྱུགས་འཕྲོད་ཡས་ཆེད་དུ་མ་བྲིས་རང་བྲིས་ཆགས་ནས་བྲིས་ཤོག་ཅིག་གི་ཡོད་མ་རེད། ང་ཚོ་སྐྱེས་བུ་དམ་པ་བླ་མ་གོང་མ་དེ་ཚོ་དེ་འདྲས་རྐྱང་རྐྱང་རེད་བ། དེ་འདྲའི་ཆེད་དུ་དང་གཅིག་ལས་ཀ་རག་ཡས་ཆེད་དུ་བྲིས་བཞག་རྒྱུ་དེ་འདྲ་གཅིག་ཀྱང་ཡོད་མ་རེད། ཨ་ནི་གཅིག་ནས་དེ་ནས་དཔེ་དེ་ཨིན་ཇིའི་གཏམ་དཔེ་ཅིག་ཡོད་རེད། དེབ་གཅིག་ནས་བཤུས་ན་རྐུ་མ་ཡིན། དེབ་100་ནས་བཤུས་ན་ཉམས་ཞིབ་ཡིན་ཟེར་གྱི་ཡོད་རེད། If you copy from one book, it is plagiarism. If you copy from many books, it is research ཟེར་གྱི་ཡོད་རེད། འོ་དེ་འདྲ་བོ་ཅིག་ཆགས་ཀྱི་འདུག་བ། མང་པོ་ཞེ་པོ་ཅིག་ད་ཡག་པོ་རེད། ཞེ་དྲག་ཡག་པོ་རེད། དཀའ་ལས་བརྒྱབ་ནས་ང་ཚོ་གི་དེབ་ཚང་མ་ཀློག་ཐུབ་ཀྱི་ཡོད་མ་རེད། ཁོང་ཚོས་ཀློག་ནས་འདི་ཉམས་ཞིབ་བྱས་ནས་འདི་ལ་འདི་འདུག་འདི་ལ་འདུག་ཟེར་བཤད་ཡོང་དུས་ཡག་པོ་ད་རེད་བ། ཞེ་དྲག་ཡག་པོ་རེད་བ། ཡིན་ན་ཕྱོགས་གཅིག་བལྟས་ན་དེ་འདྲས་ཆགས་ཡོང་གི་འདུག་བ། དཔེར་ན། འོ་ད་དེ་འདྲས་མང་པོ་ཞིག་ངས་འདི་འཕྲོས་རུག་འདུག་དེ་འདྲས་འདི་སྐྱབས་མགོན་རིན་པོ་ཆེའི་དེབ་འདི་གྱད་ཚང་མ་མཐའ་གཅིག་ཏུ་ད་དེབ་ད་ལྟ་སྐྱབས་མགོན་རིན་པོ་ཆེ་རང་གི་ད་ལྟ་དགའ་ལྡན་ཕོ་བྲང་གི་དྲ་རྒྱའི་སྒང་ལ་ཕེབས་པ་ཡིན་ན་དེབ་ཕལ་ཆེར་227་ཙམ་ཅིག་ཐོབ་འདུག་ད་དེ་ནང་ཚང་མ་ཚུད་ཡོད་མེད་གང་ཤེས་ཏེ་གང་ཅི་དེ་ག་ཙམ་ཅིག་དེབ་ཡོད་རེད། དེ་གྱད་ཚང་མ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བཞག་པ་དེ་གྱད་མི་དེ་གྱད་ཀྱི་ཡིད་དབང་འཕྲོག་རྗེས་སུ་ཡི་རང་བྱས་བྱས་ནས་དགའ་བོའི་ངང་ནས་དང་བླངས་བྱས་བྱས་ནས་རྒྱབ་བཞག་རྒྱུ་དང་། ད་འགའ་ཤས་འགའ་ཤས་ཡང་ཚུར་བསམ་བློ་བཏང་རྒྱབ་མཁན་ཡོང་གི་རེད། གང་ལྟར་དགའ་བོ་བྱས་ནས་རྒྱབ་བཞག་རྒྱུ་དང་། རེད་བ། འོ་ད། དེ་འདྲས་རྐྱང་རྐྱང་ཅིག་རེད་མ་གཏོགས་ཀྱི། སྐུ་མདུན་རང་གིས་ཨེ་ནས་དེབ་བཙོང་དེ་འདི་རྗེས་ལ་ཕར་བཙོང་ན་པེ་ཤག་མང་པོ་རག་གི་རེད་བསམ་ནས་དེ་འདྲས་ཅིག་ག་ཡོད་མ་རེད་བ། ཅིག་ག་ཡོད་མ་རེད། ཕན་སེམས་ཁོ་རང་བྱེད་དུས་དེབ་མང་ཆེ་བ་ནང་ལོགས་ལ་དེབ་དཔེ་དེ་ག་ཚད་ཡོད་པ་ཡིན་ན་སྙིང་པོ་དེ། སྙིང་པོ་འདྲ་བོ་དེ། ད་མིའི་མི་ཚེ་དེ་གཞན་ལ་ད་བྱམས་སྙིང་རྗེ་སྤྲད་ཡས་དང་གཞན་ལ་རོགས་པ་བྱེད་ཡས་ད་དེ་རེད། འཆམ་མཐུན་བྱས་ནས་བསྡད་ཡས་རེད། ད་དེ་འདྲས་ཅིག་སྒང་ལ་སླེབས་ཡོང་གི་རེད་ཚང་མ། དེབ་ག་འདྲས་ཅིག་ཡོད་ན། དཔེར་ན་ད་ལྟ་དེབ་བཞི་འདུག་བ། ཁོ་ངོ་བོ་ཏོག་ཙམ་མ་འདྲ་ར་ཞིག་འདུག་བ། འདུག་སེ་ལྟ་ཡོང་དུས་སྙིང་པོ་དེ་འདིའི་སྒང་ལ་བབས་ཡོང་གི་རེད། བོད་རྒྱའི་དཀའ་ངལ་སེལ་ཡས་ཡིན་ན་ཡང་ཕན་ཚུན་སྐད་ཆ་བཤད་ནས་རེད་བ། ད་ང་ཚོ་དབུ་མའི་ལམ་ཟེར་ལབ་ཀྱི་ཡོད་རེད་བ། ཕན་ཚུན་སྐད་ཆ་བཤད་ནས་འཆམ་མཐུན་བྱས་བྱས་ནས་བཤད་དགོས་རེད་མ་གཏོགས་ཀྱི་གཅིག་གཅིག་ལ་དགྲ་ནང་བཞིན་བྱས་ནས་གཅིག་གཅིག་ལ་དཔེ་དེ་གཉའ་གནོན་བཤུ་གཞོག་བཏང་རེས་བྱས་ན་ནམ་ཡང་དཀའ་ངལ་སེལ་ཐུབ་ཀྱི་མ་རེད་ཟེར་བྱས་ནས་དེ་དམ་བཅའ་བརྟན་པོ་སྐུ་མདུན་ལ་ཡོད་རེད། དེ་རིམ་པས་རིམ་པས་ཧ་གོ་ཡོང་གི་རེད། ད་རྒྱ་མིས་ད་ལྟ་གདུག་རྩུབ་ཞེ་པོ་བྱེད་ཀྱི་ཡོད་རེད་དེ། རིམ་པས་རིམ་པས་རང་གཞན་གཉིས་ཕུང་བྱེད་པའི་སྙིང་རྗེའི་ཡུལ་ཟེར། ཚད་མེད་ཡོན་ཏན་ནང་སྐྱབས་མགོན་རིན་པོ་ཆེ་རང་གིས་བྲིས་འདུག་བ། རང་གཞན་གཉིས་ཕུང་བྱེད་པའི་སྙིང་རྗེའི་ཡུལ་ཟེར། སྙིང་རྗེའི་ཡུལ་རང་རེད་མ་གཏོགས་ཀྱི་ཐེ་སེ་པ་སེ་བཏང་ནས་མཐའ་མ་ཡོང་ཡས་གང་ཡང་ཡོད་མ་རེད། ད་ཡིན་ན་མ་རིག་པའི་དབང་གིས་འདི་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་དཀའ་ངལ་དེ་ཚོ་ཚང་མ་སེལ་ཡས་ཀྱི་ཐབས་ལམ་དེ་ཚོ་ཚང་མ་དེབ་དེ་ཚོ་ནང་ལ་ཡོད་རེད། རེད་བ། ཨེ་ནས་ལྷག་པར་དུ་ད་ལྟ་ཁྱེད་རང་ཚོ་དེ་རིང་ང་ཅིག་བཤད་པ་ནང་བཞིན་དེ་དེང་སང་གི་དུས་ཚོད་ལ་སྐྱབས་མགོན་རིན་པོ་ཆེ་གི་དེབ་ཀྱི་གལ་གནད་ཟེར་ལབ་ཡོང་དུས་ལྷག་པར་དུ་ད་ལྟ་དེབ་བཞི་འདི་ཁྱེད་རང་ཚོ་བཏོན་འདུག་བ། དེ་ཚོའི་ནང་ལ་ཡིན་ན་རང་རྒྱལ་གཞན་ཕམ་གྱི་སྐད་ཆ་གཅིག་ཀྱང་ཡོད་མ་རེད། རང་རྒྱལ་གཞན་ཕམ་སྐད་ཆ་གཅིག་ཀྱང་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ལྟ་དེབ་དང་པོ་Art of Happiness ཟེར་འདིའི་ནང་ལ་གཅིག་བརྗོད་གཞི་གལ་ཆེ་བ་ག་རེ་ཡོད་ཟེར་ན། མི་ཚེ་དགོས་དོན་ག་རེ་རེད། མི་ཚེ་སྙིང་པོ་ག་རེ་རེད་ཟེར་དེ་བརྗོད་གཞི་གལ་ཆེ་གཅིག་འདིའི་ནང་ལ་ཡོད་རེད། བྱས་ཙང་མི་ཚེ་སྙིང་པོ་ག་རེ་རེད་ཟེར་ན་མི་ཚེ་སྙིང་པོ་བདེ་སྐྱིད་རེད། ཞེ་པོ་ཅིག་གོ་བདེ་པོ་གསལ་པོ་རེད་བ། མི་ཚེ་སྙིང་པོ་པེ་ཤ་བསགས་དགོས་རེད་ཟེར་ཡོད་མ་རེད། མིང་ཆེན་པོ་བྱེད་དགོས་རེད་ཟེར་ཡོད་མ་རེད། བདེ་སྐྱིད་རེད། ད་འདི་སུ་གང་གིས་མ་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། རོ། སྐྱེས་པ་ཙམ་ནས་དཔེར་ན་ང་ཚོ་སྐྱེས་དུས་ནས་ངུ་གི་ངུ་གི་སྐྱེས་ཡོང་གི་རེད་བ། ངུ་ནས་ངུ་གི་ངུ་གི་སྐྱེས་ཡོང་གི་རེད་མ་གཏོགས་དགའ་གི་དགའ་གི་སྐྱེ་མཁན་གཅིག་ཀྱང་ཡོད་མ་རེད། དེ་ག་རེ་ཟེར་ན་བདེ་སྐྱིད་དགོས་ཀྱི་འདུག་ཟེར། ད་སྐྱིད་པོ་མི་འདུག་ཟེར། བདེ་སྐྱིད་དགོས་ཀྱི་འདུག་ཟེར་ལབ་ཀྱི་ཡོད་རེད་བ། ད་དྲང་པོ་བཤད་ན་དེ་འདྲས་ཅིག་གི་ད་འབོད་སྒྲ་འདྲ་བོ་དེ་སི་ལོ་གན་འདྲ་བོ་ཅིག་འཁྱེར་ནས་ཡོང་རེད་བ། དེ་ཚོ་ནི་ད་ངས་མང་པོ་བཤད་དགོས་མི་འདུག་དེ་གསལ་པོ་ཞེ་པོ་རེད། འོ་དེ་འདྲས་ཡིན་དུས་ག་རེ་ཟེར་དགོས་རེད། དུས་ཚོད་འདི་ཟིན་གྱི་འདུག་ན་ང་ལ་བརྡ་ཅིག་བཏང་ཨ། སྐུ་མཁྱེན། ང་འདི་དུས་ཚོད་ཉར་ཡས་བྱུང་མ་སོང་། ཁྱེད་རང་འདི་ཆག་འདུག་གནང་རོགས་གནང་། འོ་འདི་བྱེད་དུས། ག་རེ་ཟེར་དགོས་རེད། བདེ་སྐྱིད་རེད། བདེ་སྐྱིད་མི་དགོས་ཟེར་མཁན་གཅིག་ཀྱང་ཡོད་མ་རེད། བདེ་སྐྱིད་དགོས་ཀྱི་འདུག་གས་ཟེར་ན། དེ་མི་དགོས་ཟེར་མཁན་གཅིག་ཀྱང་མི་འདུག་ངས་ད་འཛམ་བུ་གླིང་ས་ཆ་མང་པོ་ང་རང་རང་གིས་དྲིས་མྱོང་། བདེ་སྐྱིད་དགོས་པས་དགོས་ཀྱི་འདུག་གས་ཟེར་དུས་ཚང་མ་དགོས་ཀྱི་འདུག་ཟེར་གྱི་འདུག་བདེ་སྐྱིད་ཉི་མ་ག་ཚོད་དགོས་ཟེར་ལབ་ན་གད་མོ་ཤོར་གྱི་འདུག་ག་རེ་བྱས་ནས་གད་མོ་ཤོར་གྱི་ཡོད་ལབ་ན། བདེ་སྐྱིད་དེ་དགེ་བཤེས་ལགས་ཉི་མ་ཁ་ཤས་སྐད་ཆ་མ་རེད། ག་ཚོད་རྒྱུན་རིང་རིང་དགོས་ཀྱི་འདུག་ཟེར། ཨོ་དེ་རེད། མི་ཚང་མ་ལ་ད་ཡིན་ན་ཡང་འདི་བདེ་སྐྱིད་མ་ཐོབ་པའི་དེ་ག་རེ་ཟེར་ན། ཨོ་ད་ལག་ལེན་དང་ག་རེ་ཟེར་དགོས་རེད། གཅིག་བསམ་བློ་གཉིས་དེ་ཕྱིན་ཅི་ལོག་ནས་བསམ་བློ་དེ་གཅིག་འཁོར། ལག་ལེན་དེ་གཞན་དག་བཏང་ཡོང་དུས་ནི་བདེ་སྐྱིད་མ་འགྲུབ་བསྡད་མཁན་ཅིག་ད་ཆགས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་བདེ་སྐྱིད་ཀྱི་ད་མི་ཚེ་སྙིང་པོ་བདེ་སྐྱིད་རེད། ད་མི་ཚེ་སྙིང་པོ་བདེ་སྐྱིད་ཡིན་ན་དེ་བདེ་སྐྱིད་དེ་ག་འདྲས་ཐོབ་དགོས་རེད་ཟེར་ན། ཨ་ནི་བདེ་སྐྱིད་ཟེར་མཁན་དེ་ཡོད་དང་མེད་ཟེར་མཁན་དེ་བསམ་བློ་ལྟ་སྟངས་ལ་རག་ལས་རེད། དེ་འདྲ་ཡིན་དུས་ད་ནང་ཆོས་ནང་ལ་ཡིན་ན་བློ་སྦྱོང་ཟེར་དགོས་རེད། ད་ང་ཚོ་གོ་བདེ་བོ་ཡིན་ན་སེམས་ལ་སྦྱོང་བརྡར་སྤྲད་དགོས་རེད། སེམས་ལ་སྦྱོང་བརྡར་སྤྲད་ཟེར་དུས་གཞན་དག་ནང་ཆོས་ཡིན་གཅིག་མིན་གཅིག་ནང་པ་བྱེད་ཟེར་གྱི་ཡོད་མ་རེད། སེམས་ལ་སྦྱོང་བརྡར་སྤྲད་ཟེར་དུས་སོ་སོ་རེད། རང་རེད། མི་གཞན་དག་རེད། འདི་ཚོ་ལ་ག་རེ་གནོད་ཀྱི་འདུག་བསམ་བློ་བཏང་སྟངས་ག་འདྲས་ཅིག་གིས་གནོད་ཀྱི་འདུག་ག་འདྲས་ཅིག་ཏུ་ཕན་གྱི་འདུག་ཟེར་ལབ་ཡོང་དུས། ད་ཉོན་མོངས་ཟེར་མིང་བཏགས་ཀྱི་ཡོད་ན་འདྲ་མེད་ན་འདྲ། ཁོང་ཁྲོ་གིས་གནོད་ཀྱི་ཡོད་རེད། ཕྲག་དོག་གིས་གནོད་ཀྱི་ཡོད་རེད། ཞེ་སྡང་གིས་གནོད་ཀྱི་ཡོད་རེད། འཆམ་མཐུན་མེད་པ་འདི་ཚོ་གནོད་ཀྱི་ཡོད་རེད། དེ་གི་ལྡོག་ཕྱོགས་བྱམས་པ་དང་སྙིང་རྗེ་དང་བཟོད་བསྲན་དང་འདི་ཚོ་ཕན་གྱི་ཡོད་རེད་ད། ད་དེ་ཚོ་ཕན་པ་དེ་ང་ཚོའི་ནང་ཆོས་བཟོ་འདྲ་བ་དང་སྐྱབས་མགོན་རིན་པོ་ཆེ་གིས་ཨུ་ཚུགས་བརྒྱབ་ནས་བཤད་བཞག་པ་གང་ཡང་མ་རེད་ད། དཔེར་ན་ང་རང་བཟོ་འདྲ་བ་ཡིན་ན་ད་རྩོམ་ཕལ་ཆེར་བརྒྱ་ཕྲག་མང་པོ་ཀློག་མྱོང་། ཚན་རིག་པའི་རྩོམ་ཤར་ཕྱོགས་འདྲ་མི་འདྲ་ཚང་མ་གི་འདི་སྒང་ལ་བབས་ཡོང་གི་འདུག་བ། དཔྱད་པ་བྱེད་མཁན་མང་པོ་གི་མཐའ་མ་དེ་འདི་སྒང་ལ་སླེབས་དགོས་ཀྱི་འདུག་ཟེར་བྱས་ནས། འོ་དེ་འདྲ་ཡིན་དུས་སེམས་ལ་སྦྱོང་བརྡར་སྤྲད་ནས་ལྟ་སྟངས་བཟང་ས་ནས་ལྟ་ཡས་དང་ཡག་ས་ནས་ལྟ་ཡས་དང་རེད་བ། ང་ཚོ་མང་ཆེ་དཔེ་དེ་དཀའ་ངལ་ཡོང་བསྡད་མང་པོ་ཅིག་དེ་ལྟ་སྟངས་སྡུག་ས་ནས་རྐྱང་རྐྱང་ལྟ་ནས། ཕར་ཕྱོགས་མི་ལ་སྐྱོན་བརྗོད་ན་དེ་གཅིག་པུ་ཡར་བླངས་ནས་ཨ་ནི་ཁོ་དཔེ་དེ་སྐྱོན་གྱི་གོང་བུ་ཡིན་པའི་བཟོ་འདྲ་བ་ཅིག་ཁོ་ལ་ཡོན་ཏན་སྣ་གཅིག་མེད་པའི་བཟོ་འདྲ་བ་བྱས་བྱས་རེད་བ། ང་ཚོ་དཔེ་ཆ་ནང་ལ་ཡིན་ན་ཡོད་རེད་བ། རང་སྐྱོན་རི་བོ་ཙམ་ཀྱང་ཁོང་དུ་སྦས། གཞན་སྐྱོན་ཏིལ་འབྲུ་ཙམ་ཀྱང་གསལ་བར་སྟོན། རང་གི་སྐྱོན་དེ་རི་ནང་བཞིན་བརྗོད་ན་ཕར་སྦས། གཞན་སྐྱོན་དེ་ཏིལ་འབྲུ་ཙམ་བརྗོད་ན་དེ་ཕར་བྱས་ནས་ནི་ཁོ་ནག་པོ་ནག་རྐྱང་བཟོས་ནས་འགྲོ་བསྡད་ཅིག་ད་ང་ཚོ་ཆུང་བསྡད་དུས་ད་བདེ་སྐྱིད་ཡོང་ངེས་ཡོད་མ་རེད། འོ་དེ་འདྲ་ཡིན་དུས་དེ་བསམ་བློ་སྦྱོང་བརྡར་སྤྲད་དགོས་རེད། སྦྱོང་བརྡར་དེ་ག་རེ་གནོད་ཀྱི་འདུག་ཁྱོད་རང་ད་རྩ་བའི་དམ་བཅའ་འདི་ཧ་གོ་བ་བྱས་ནས་གཏན་གྱི་བདེ་སྐྱིད་དགོས་ཀྱི་འདུག་ལབ་ཚར་བ། གཏན་གྱི་བདེ་སྐྱིད་དགོས་ཀྱི་ཡོད་ན་གཏན་གྱི་བདེ་སྐྱིད་ག་རེ་ཕན་གྱི་འདུག་ད་དེ་ལྟ་ཟེར། དེ་ལབ་ཡོང་དུས་ད་གསལ་བོ་ཞེ་པོ་ཅིག་རེད། དེ་ཚང་མ་གསལ་བོ་ཞེ་པོ་ཅིག་བྲིས་གནང་ཡོད་རེད། ལྷག་པར་དུ་ད་ལྟ་Art of Happiness ད་བདེ་སྐྱིད་ཀྱི་ཐབས་ལམ་ཟེར་ག་རེ་ཟེར་གྱི་ཡོད་ན། འདི་རྣམ་པ་ཚོ་གིས་ཤེས་དགོས་ཡ་གཅིག་ལ། འདི་བྲིས་མཁན་གྱི་Howard Gardner ཟེར་མཁན་དེ་ཁོ་རང་གི་ད་སེམས་ཁམས་རིག་པ་དེ་འདྲའི་མཁས་པ་དེ་འདྲ་རེད། ང་ཡག་པོ་ངོ་ཤེས་ཀྱི་ཡོད། དེབ་དེ་ཚོ་བྲིས་དུས་ང་ཡོད་རེད། མཉམ་དུ་ཡོད་རེད། བྱས་ཙང་ཁོ་རང་གི་ཁ་འདི་མགོ་སྟོད་མགོ་ད་ག་རང་ཁྱེད་རང་ཚོ་ཀློག་དེ་འདི་བྲིས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེ་གསུང་ཆོས་ཅིག་བཀའ་སློབ་ཅིག་གནང་ཡོང་དུས་མི་མང་དཔེ་དེ་སྟོང་ཕྲག་ཁྲི་ཕྲག་མང་པོ་འཛོམས་ཀྱི་འདུག་ཨེ་ནི་སྙིང་རྗེ་དང་འཆམ་མཐུན་བྱེད་དགོས་དང་དཔེ་དེ་བཟོད་བསྲན་བྱེད་དགོས་དང་བཀའ་སློབ་ཞེ་པོ་ཡག་པོ་དེ་འདྲ་གསུང་གི་འདུག་ཡིན་ན་ཁོ་རང་རང་གི་མི་ཚེའི་ནང་ལ་དེ་ལག་ལེན་བསྟར་གྱི་ཡོད་ན་མེད་ན་ཟེར་ནས་བརྟག་དཔྱད་བྱས་ཡིན་ཟེར་ལབ་ཡོད་རེད། ད་ཁོས་མགོ་ད་ག་རང་ལ་ཡོད་རེད། བརྟག་དཔྱད་བྱས་ནས་ཨེ་ནི་ཟ་ཁང་ནང་ལ་ཡར་མར་ཕེབས་དུས་མི་དེ་འདྲས་ཐུག་དུས་རྣམ་འགྱུར་ག་འདྲས་བསྟན་གྱི་འདུག་དེ་མིན་པའི་གི་མི་དེ་འདྲས་ཐུག་དུས་རྣམ་འགྱུར་ག་འདྲས་བསྟན་གྱི་འདུག་ཨེ་ནི་དེ་མིན་པའི་གི་སྐྱབས་མགོན་རིན་པོ་ཆེ་སྤྱོད་ལམ་གནང་སྟངས་ག་འདྲས་གནང་འདུག་ཁོ་ཧ་ལམ་སོ་བ་འདྲ་བོ་ཅིག་བྱས་ནས་དེ་བྱས་ཡོད་རེད། བྱས་ནས་ཨེ་ནི་ཁོ་རང་གི་བདེ་སྐྱིད་ད་མཇུག་མ་ཁྱེད་རང་ཚོས་ཀློག་གནང་དུས་དཔེ་མ་སྲིད་སྙན་པོ་ཡོད་རེད། ཨེ་ནི་བྱམས་སྙིང་རྗེ་དངོས་གནས་གསུང་བ་ཙམ་མ་ཡིན་པར་དངོས་སུ་ལག་ལེན་ཐོག་ལ་དེ་འདྲས་དེ་འདྲས་གནང་སོང་། དེ་འདྲས་དེ་འདྲས་གནང་སོང་། དེ་འདྲས་དེ་འདྲས་གནང་སོང་ཟེར་གྱི་དེ་གྱི་ཚང་མ་ཁོ་རང་བསྟན་ཡོད་རེད། འོ་དེ་བྱེད་དུས་དུས་ཚོད་ད་དཔེ་དེ་ཞེ་པོ་ཅིག་ཡག་པོ་རེད་འདུག་ཨ། དེ་འདྲས་ཁོ་རང་ད་ཡིད་དབང་འཕྲོག་ནས་ཨེ་ནི་མཇུག་མ་སྐྱབས་མགོན་རིན་པོ་ཆེ་ལ་དེ་དུས་ཚོད་སྤྲད་རོགས་ཟེར་ལབ་ནས་ཨེ་ནི་བཅར་འདྲི་མང་པོ་ཞུས་རེད་བ། ཁོ་རང་གི་མཐོང་ཐོས་བྱུང་བསྡད་ཀྱི་དུས་ཚོད་ཚང་མ་མར་བཀོད་བྱས་ནས་དེབ་དེ་བྲིས་ནས་ཨེ་དེབ་དེ་མི་གྲགས་པ་ཆེན་པོ་བྱུང་རེད། ཕན་ཐོགས་ཞེ་པོ་ཅིག་བྱུང་རེད་བ། འོ་བྱུང་དགོས་ཡས་དེ་འདི་རེད། ཨེ་ནི་དེབ་དེ་ཚོའི་ནང་ལ་ད་འགྲོ་བ་མི་གི་ཡ་རབས་བཟང་སྤྱོད་དགོས་ཡས་དང་། ཨེ་ནི་ང་ཚོ་འཆམ་མཐུན་དང་བདེ་སྐྱིད་དགོས་ཀྱི་ཡོད་ན་ཁ་ནས་བཤད་པ་གཅིག་པུ་ཕན་གྱི་མ་རེད། ལག་ལེན་བསྟར་དགོས་རེད་ཟེར་ཡ་རེད་བ་དང་རེད་བ། ཨེ་ནི་གཅིག་གི་བྱམས་པ་དང་སྙིང་རྗེ་ཟུང་འབྲེལ། སྙིང་རྗེ་དང་ཨེ་ནི་ཤེས་རབ་དེ་ཚོ་ཟུང་འབྲེལ་འགྲོ་དགོས་རེད་ཟེར་ཡ་རེད་བ་དང་། ཨེ་ནི་ག་དུས་ཡིན་ན་མི་གཅིག་གཅིག་ལ་བརྩེ་སེམས་ཀྱི་ཐོག་ནས་སྐད་ཆ་བཤད་དུས་དཔེ་དེ་འཛུམ་མདངས་ཀྱི་ཐོག་ནས་གཅིག་གཅིག་ལ་སྙིང་རྗེ་དང་བརྩེ་སེམས་ཡོད་པའི་ཐོག་ནས་ད་དེ་ཚོ་ང་ཚོ་ཧོབ་སེ་བལྟས་ན་དེ་འདྲས་དེ་འདྲས་རེ་གཅིག་རེད་བ། ཞིབ་ཚགས་པོ་བསམ་བློ་བལྟས་དང་། འཛམ་བུ་གླིང་འདིའི་ནང་ལོགས་ཀྱི་དཀའ་ངལ་ཅིག་སེལ་དགོས་ཀྱི་ཡོད་ན། ད་ཨིན་ཇི་སྐད་ལ་loving kindness ད་ལབ་ག་རེ་ལབ་ཀྱི་ཡོད་ན་འདི་བྱེད། བོད་པའི་གི་བྱམས་བརྩེ་དང་སྙིང་རྗེ་ག་རེ་ལབ་ཀྱི་ཡོད་ན། དེ་ཡོད་ན་དངོས་གནས་དྲང་གནས་ང་དེ་འདྲ་དྲན་གྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གསུང་དེ་ཀློག་ནང་ཆོས་ཕྲ་ལ་ཕྲན་བུ་ཀློག་མྱོང་དུས་ད་སོ་སོས་ལག་ལེན་བསྟར་ཐུབ་མ་ཐུབ་རེད་མ་གཏོགས་ཀྱི་ད་དཀའ་ངལ་ཚང་མ་སེལ་ཡས་ཀྱི་ཐབས་ལམ་ད་དེ་རེད་ཤག་དེ་མ་གཏོགས་མི་འདུག་བསམ་པ་རེད་ཅིག་དངོས་གནས་དྲང་གནས་རེད་བ། ནད་བརྒྱ་ལ་སྨན་གཅིག་ཟེར་ཏེ་དངོས་གནས་དྲང་གནས་རེད་འདུག་བ། དཔེར་ན་ང་ཚོ་དཔེ་མཚོན་ཅིག་བཤད་ན་ཕ་མས་སྤུ་གུ་གི་བྱམས་བརྩེ་ལྟ་སྟངས་ཅིག་བལྟས་དང་། པ་ཕ་ཨ་མ་གཉིས་དེ་ཡིན་གཅིག་མིན་གཅིག་གི་སློབ་སྦྱོང་མཐོན་པོ་དང་འཇོན་ཐང་ཞེ་པོ་ཡོད་མཁན་དང་དངུལ་ཞེ་པོ་ཡོད་མཁན་ཡིན་དགོས་ཀྱི་མི་འདུག་བ། སྤུ་གུ་དེ་གིས་ཕ་མ་ལ་100%་རེ་ལྟོས་བྱེད། ཕ་མས་ཀྱི་མཐའ་གཅིག་ཏུ་བརྩེ་བ་བྱེད་ཡོང་དུས། དེ་འདྲ་བྱས་ནས་འཚར་ལོངས་ཡོང་དགོས་འདུག་བདག་པོ་རྒྱག་ཐུབ་ཀྱི་འདུག་བ། ད་དེ་ག་ནང་བཞིན་གྱི་མི་གཞན་ལ་ཡང་ཕར་བྱམས་བརྩེ་འདི་ཤུགས་ཆེ་རུ་བཏང་ཐུབ་ན་དངོས་གནས་དྲང་གནས་ཧང་སང་ཡས་ཅིག་ད་རེད་འདུག་དངོས་གནས་དྲང་གནས་ན་ཚ་ཚང་མ་སེལ་ཡས་ཀྱི། ཁོ་བྱམས་བརྩེ་བྱེད་དུས་མི་ལ་སྐད་ཆ་བཤད་ན་བཤད་སྟངས་འདྲ་གི་མ་རེད། ལྟ་ན་ལྟ་སྟངས་འདྲ་གི་མ་རེད། དངོས་གནས་དྲང་གནས་མི་དེ་མཐོང་དུས་ནས་རང་བཞིན་ནས་སེམས་ཁུག་གི་ཡོད་ཅིག་ད་བྱམས་བརྩེ་མེད་དུས། ཨ་ནི་ད་འགོ་ཁྲིད་དཔེ་དེ་དབང་ཆ་ཆེན་པོ་ཞེ་པོ་ཅིག་ཆགས་པ་ཡིན་ན་ཡང་མཐའ་མ་དེ་ལ་འཛམ་བུ་འདི་དཔེ་དེ་འདི་རྒྱལ་ཁབ་དེ་གའི་མི་ཚང་མ་སྡུག་ལ་སྦྱར་བསྡད་མཁན་ཅིག་ད་ད་ལྟ་སྡུག་སུ་དྲང་ཡས་འདུག་བ། རྒྱལ་ཁབ་འདི་ད་ལྟ་བྱུང་དང་འབྱུང་བཞིན་པ་རེད་འདུག་བ། དབང་ཆ་འདི་རག་རེད་བ། ཨ་ནི་སློབ་སྦྱོང་སྤྱི་བཏང་གི་སློབ་སྦྱོང་དེ་ཕྲ་ལ་ཕྲན་བུ་ཅིག་ཡོད་ཀྱི་རེད། རེད་བ། བྱམས་བརྩེ་འདི་མེད། དཀའ་ངལ་ཞེ་པོ་ཅིག་རེད་བ། བཟོ་གི་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་བོད་པའི་གི་ཡ་རབས་སྤྱོད་བཟང་ནང་ལ་ད་སྙིང་པོ་བྱམས་སྙིང་རྗེ་ཟེར་མཁན་དེ་ཚོ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད། ད་དེ་ཚོ་སློབ་སྦྱོང་སྦྱངས་ནས་ད་ག་རེ་ཟེར་དགོས་རེད། རྩ་ཆེན་པོ་ཡིན་པས་ད་ཁུངས་སྐྱེལ་ག་ཚོད་སྒོ་ནས་བཤད་ཐུབ་ཡས་ཡོད་མཁན་ཅིག་ཞེ་པོ་ཅིག་རེད་འདུག་བ། འོ་དེ་འདྲས་ད་དེ་ཚོ་གསུང་གི་ཡོད་རེད། མི་གཅིག་གཅིག་ལ་བརྩེ་སེམས་བྱམས་སེམས་དེ་དགོས་རེད། རེད་བ། དངོས་གནས་མི་སུ་དང་སུ་ཡིན་ན་ངོ་ཤེས་ཀྱི་ཡོད་ན་རེད་མེད་ན་གཅིག་མཐོང་ཡོང་དུས་ཁོ་གད་མོ་ར་ཅིག་གིས་བྱམས་བརྩེ་ར་ཅིག་བྱེད་ཡོང་དུས་ཕར་ཕྱོགས་དེའི་གད་མོ་ར་ཅིག་གིས་སོ་སོའི་བློ་ལྷོད་ལྷོད་ར་ཅིག་ཆགས་ཡོང་དུས་སྐྱིད་པོ་སང་བྱེད་ཀྱི་འདུག་བ། ང་རང་ཚོ་ཉམས་མྱོང་ཡོད་རེད་བ། ད་སོ་སོས་དཔེ་དེ་གཅིག་ཕར་ཕྱོགས་མི་ཡོང་དུས་ཏོག་ཙམ་ཅིག་ཡིན་མདོག་མདོག་རེ་བྱེད་ཁ་བྱེད་རེད་བ། ཕ་གི་དེ་སྣེ་ལེན་དེ་བྱེད་ལ་མ་གི་བྱེད་ཨེ་ནི་བྱེད་དགོས་པ་རེ་ཅིག་ཆགས་ཡོང་དུས་སྐད་ཆ་ཚིག་གཉིས་བཤད་ཡོང་དུས་ལྟོ་གོས་ན་ཡོང་གི་འདུག་བ། ག་རེ་ཟེར་ན་བྱམས་བརྩེ་མེད་པའི་རྟགས། དེ་འདྲ་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་ཚོ་བཤད་རྒྱུ་མང་པོ་འདུག་སྟེ་ད་ངས་ག་རེ་ཟེར་དགོས་རེད། ཞིབ་ཞིབ་བཤད་དུས་ཚོད་ཡོད་མ་རེད། དེ་རེད། ཨེ་ནི་དེའི་ནང་ལ་གཅིག་ག་རེ་ཡོད་ཟེར་ན་ཨེ་ནི་ངའི་མིའི་མི་ཚེ་ནང་ལ་དཀའ་ངལ་ཡོང་ཡོང་བ་རེད། དཀའ་ངལ་ག་འདྲས་སེལ་དགོས་རེད། Transcending suffering དཀའ་ངལ་ག་འདྲས་སེལ་དགོས་རེད་ཟེར་དུས། དེའི་ནང་ལ་ང་ཚོ་གལ་ཆེ་ཤོས་གཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་ཡང་ཡང་གསུངས་ཡོད་རེད། དཀའ་ངལ་འདི་ན་རིགས་གཉིས་ཡོད་རེད། གཅིག་མིས་བཟོས་པའི་དཀའ་ངལ་དང་གཅིག་ཨ་ནི་འབྱུང་བ་འཁྲུགས་པ་དང་དེ་འདྲའི་གི་དཀའ་ངལ་གཅིག་ཡོད་རེད། མིས་བཟོས་པའི་དཀའ་ངལ་དེ་མི་དགོས་པའི་དཀའ་ངལ་རེད། བྱས་ཙང་མིའི་རྒྱུད་ལ་འདོད་ཆགས་ཞེ་སྡང་ཧམ་སེམས། རེད་བ། དེ་འདྲ་ཡོད་དུས་འཚེ་བ་དེ་འདྲ་གི་སེམས་ཡོད་དུས་ཨ་ནི་གཞན་ལ་དོན་དག་མེད་པ་དཀའ་ངལ་བཟོ་འདུག་ད་དེ་བཟོ་མི་དགོས་ཅིག་རེད་བ། འབྱུང་བ་འཁྲུགས་པའི་དཀའ་ངལ་ཡིན་ན་འདི་ཡང་ང་ཚོ་འཐབ་འཛིང་བྱེད་ཀྱི་ཡོད་རེད་དེ། ཡིན་ན་གང་ལ་གང་འཚམ་ཅིག་ང་ཚོ་གི་ཡང་ཅིག་ག་རེ་ཟེར་དགོས་རེད། ཁ་གཏད་བཅག་ཐུབ་མདོག་ཁ་པོ་རེད་དེ་ཆ་ཚང་ཁག་པོ་རེད་བ། དཔེར་ན་ས་ཡོམ་ར་ཅིག་བརྒྱབ་ཡོང་ན་ཞེ་དྲག་ཞེ་དྲག་བྱེད་ཡས་མི་འདུག་བ། དེ་མིས་བཟོས་པ་མ་རེད་བ། ད་དེ་མིན་པའི་དམག་འཁྲུག་བཟོ་རེད་བ་དེ་ཚོ། རེད་བ། ད་མི་ལ་ཀླད་པ་འདི་འདྲས་ཅིག་ཡོད་རེད། རྣམ་དཔྱོད་འདི་འདྲས་ཅིག་ཡོད་རེད། འདི་ཡག་ས་བྱམས་སྙིང་རྗེ་འདི་འདྲས་ལ་མ་ཚར་བྱས་ནས་ད་མི་བསད་ཡས་ཅ་ལག་རྐྱང་རྐྱང་བཟོས་ནས་བསྡད་ནས་འཛམ་བུ་གླིང་མང་པོ་ད་སྟོབས་ཆེན་རྒྱལ་ཁབ་ཟེར་མཁན་ཚང་མ་འདི་རེད། གཞན་ན་སྟོབས་ཆེན་གང་གང་ཡོད་མ་རེད། ཨོ་དེ་རེད། ཨོ་དེ་ཐབས་ལམ་ད་སྡུག་ཅག་ཞེ་པོ་ཅིག་རེད་འདུག་བ། ཨོ་དེ་འདྲས་ད་བྱས་ཙང་དཀའ་ངལ་སེལ་སྟངས་ཅིག་བཤད་ཀྱི་ཡོད་རེད། བྱས་ཙང་ངས་འདི་ཚང་མས་གོ་བདེ་ཡོད་ཆེད་དུ་ངས་ཡང་ཨིན་ཇི་གི་དེ་འདྲས་ཀློག་བཞག་ཆོག་ཅིག་ངས་འདི་བར་དུ་བཤད་ན་སྐྱོན་ཡོད་ས་མ་རེད་བསམ་གྱི་འདུག When you know you're having pain. ཁྱེད་རང་ལ་ན་ཚ་ཡོད་པ་ཁྱེད་རང་གིས་ཚོར་གྱི་འདུག་ན་སེམས་ཤུགས་མ་ཆག་ཟེར་ཡོད་རེད། ག་རེ་ཟེར་ན་ཁྱེད་རང་གིས་ཁྱེད་རང་ལ་པེན་དང་ན་ཚ་ཡོད་པ་ཧ་གོ་ན། It means you are alive. ཁྱེད་རང་གསོན་པོ་ཡིན་པའི་རྟགས་རེད། ཡག་པོ་འདུག་ག་ཚིག་འདི་ཚོ། བྱས་ཙང་སེམས་ཤུགས་ཆག་དགོས་མ་རེད། ཤི་ཡོད་མ་རེད། ཁྱེད་རང་གསོན་པོ་རེད་ཟེར། དགའ་བ་སྒོམ་ཟེར་དགོས་རེད། ད་དེའི་སྒང་ལ་མི་གཞན་དག་ལ་པེན་ཡོད་པ་ཁྱེད་རང་ཧ་གོ་སོང་ན། If you know other people having pain, it means you are a human being ཟེར་ཏེ། སོ་སོའི་པེན་དེ་ཧ་གོ་ན་སོ་སོ་ཤི་མེད་པ་ཧ་གོ་རེད་དེ། སོ་སོ་མི་མཚན་ཉིད་ཚང་བ་ཅིག་ཡིན་མིན་ད་ལྟ་རྒྱུ་ཡོད་རེད། ད་ལྟ་མི་མཚན་ཉིད་ཚང་དང་མ་ཚང་ཟེར་མཁན་དེ་གཞན་ལ་བསམ་བློ་བཏང་སྟངས་རག་ལས་ཀྱི་འདུག་བ། བྱས་ཙང་གཞན་ལ་སྡུག་བསྔལ་ཡོད་པ་དེ་ཁྱེད་རང་གིས་ཧ་གོ་སོང་ན་ཨེ་ནི་ཁྱོད་རང་མི་རང་རེད་ཟེར། མི་མཚན་ཉིད་ཚང་བ་ཅིག་རེད་ཟེར་དུས་ཞེ་པོ་ཅིག་ཡག་པོ་འདུག་བ། འོ་དེ་འདྲས་རེད། དེ་འདྲས་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་སྡུག་བསྔལ་དང་དེ་འདྲས་ཡོང་བའི་སྐབས་ལ་ཨེ་ནི་ལྟ་སྟངས་བརྗེ་པོ་རྒྱབ་དགོས་རེད། སྡུག་ས་རྐྱང་རྐྱང་བལྟས་བསྡད་རྒྱུ་ཡོད་མ་རེད། རེད་བ། དཔེར་ན་ལག་པ་གཅིག་མེད་པ་ཡིན་ན། ད་ལག་པ་གཅིག་མེད་པ་དེ་ཁོ་རང་བསམ་བློ་བཏང་ནས་སེམས་ཤུགས་ཆག་བསྡད་ཡས་ཅིག་ཡོད་རེད་བ། དེ་མ་བཏང་བྱས་ནས། ང་ད་ལག་པ་གཅིག་མེད་རེད་དེ་ཡིན་ན་གཅིག་ཡོད་བ། འགའ་ཤས་ལ་ལག་པ་གཉིས་ཀ་མི་འདུག་རྐང་པ་གཉིས་ཀ་མི་འདུག་དེ་འདྲའི་བསམ་བློ་བཏང་ན་ང་ཡག་པོ་རེད་ཤག་བསམ་བློ་ཡང་བསམ་བློ་བཏང་སྟངས་འདུག་བ། བྱས་ཙང་དེ་འདྲས་ཀྱི་བསམ་བློ་བརྗེ་པོ་རྒྱབ་སྟངས། དེ་ག་ནང་བཞིན་དཀའ་ངལ་ཡོང་དུས་དེ་གདོང་ལེན་བྱེད་སྟངས། ད་དེ་ཚོ་ཁོ་དཀའ་ངལ་གང་དང་གང་ཡིན་ན་ཁོ་བཅོས་ཡས་ཐབས་ཤེས་ཅིག་ཡོད་ན་ཨེ་ནི་འདི་བཅོས་དགོས་རེད་ཟེར། ཁྱེད་རང་འདི་སེམས་ཁྲལ་བྱས་ནས་ཕན་ཡས་གང་ཡང་ཡོད་མ་རེད། བཅོས་ཡས་མེད་ན་ནི་རེད་བ། ཨེ་ནི་སེམས་ཁྲལ་བྱས་ནས་ཕན་ཡས་ཡོད་མ་རེད། ད་བཅོས་ཡས་ཡོད་ན་ནི་སེམས་ཁྲལ་བྱེད་དགོས་མ་རེད། བཅོས་ཡས་ཡོད་རེད་ཟེར། ད་སྤྱོད་འཇུག་ནང་ལ་གསུངས་པ་འདི་ཚོ་ནང་བཞིན། འདི་ཚོ་ད་ང་ཚོའི་ནང་ཆོས་ན་སྤྱོད་འཇུག་ནང་ལ་གསུངས་ཡོད་རེད། དེ་མིན་པའི་ཕྱག་དཔེ་མང་པོ་ཡོད་ཀྱི་རེད་དེ། ཕྱི་རྒྱལ་དེབ་དེ་འདྲའི་སྔ་མ་སྔ་མ་གི་ད་ལྟ་གྲུབ་སྨྲ་བ་དེ་འདྲའི་བྲིས་ཤག་ཧ་ལམ་གཅིག་པ་གཅིག་རྐྱང་དེ་འདྲའི་གསུམ་བཞི་ཅིག་རག་སོང་ང་། བྱས་ཙང་སླེབས་ས་གཅིག་པ་གཅིག་རྐྱང་རེད་འདུག་འོ་འདི་རེད། འོ་འདུག་བྱས་བྱས་ནས་ཨ་ནི་སོ་སོ་ནང་བསམ་བློ་ཡར་རྒྱས་བཏང་ནས་མི་ཚེ་སྐྱིད་པོ་ཅིག་བཏང་དགོས། སྐྱིད་པོ་ཅིག་ད་སྐྱེལ་དགོས་རེད་ཟེར་ཏེ་ད་སྐྱབས་མགོན་རིན་པོ་ཆེ་འདི་དེབ་འདི་ན་དེ་འདྲ་ཞིག་གསུངས་ཤག་ད་དེ་ནས་དེབ་གཉིས་པ་ཨ་ནི་སྐྱབས་བཅོལ་ནང་དུ་རང་དབང་ཟེར་ཏེ། ཅིག་གི་དངོས་གནས་དྲང་གནས་ད་ཀློག་ན་སྙན་པོ་ཞེ་པོ་ཅིག་ཡོད་བསྡད་མཁན། ཡིད་འཕྲོག་པོ་ཞེ་པོ་ཅིག་ཡོད་བསྡད་མཁན། གང་ཟེར་ན་སྐྱབས་བཅོལ་ལ་ཕེབས་པའི་གི་ད་བོད་ཀྱི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་ཨ་ནི་ཁོང་ད་1989་ལོ་ལ་ཞི་བདེའི་གཟེངས་རྟགས་བཞེས་ཚར་བའི་རྗེས་ལ་དེབ་བྲིས་བཞག་ཆོག་ཅིག་རེད། སྐྱབས་མགོན་རིན་པོ་ཆེ་རང་གིས་ད་རང་རྣམ་My Land and ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་My Land and My People ཟེར་ཏེ་དེ་སྔོན་ནས་བྲིས་ཚར་བ། དེ་རྗེས་ལ་ཨ་ནི་སྐྱབས་བཅོལ་དུ་ཕེབས་ཚར་བའི་རྗེས་ལ་དེབ་འདི་འདྲ་ཅིག་བྲིས་ན་ཡག་པོ་འདུག་ཟེར་བྱས་ནས་ཨ་ནི་ད་ལྟ་Alex Norman ཟེར་མཁན་ད་ལོ་གཞོན་གཞོན་ཅིག་ད་ལྟ་དབྱིན་ཇི་ལུང་པ་ལ་ཡོད་རེད། ང་ཚོ་མཉམ་དུ་ད་ལས་ཀ་མང་པོ་བྱས་མྱོང་མཁན་ཡག་པོ་ངོ་ཤེས་ཀྱི་ཡོད། ཁོ་རང་གིས་སྐུལ་མ་བཏང་འདུག་བྱས་བྱས་ནས་ཨ་ནི་Freedom Exile འདི་ད་བྲིས་ཟེར་བྲིས་རེད་བ། ད་དེ་ནང་ལ་ཡང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཅིག་ཡ་རབས་སྤྱོད་བཟང་གི་ཁྱད་ཆོས་ཆ་ཚང་ཚང་བསྡད་པ། སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་ཞེ་པོ་ཅིག་འཇོན་པའི་འཇོན་གཏམ་དང་དེ་འདྲ་ཅིག་མེད་དེ་གའི་མི་དཀྱུས་མ་རང་གི་དངོས་གནས་དྲང་གནས་དངོས་བྱུང་གི་གནས་ཚུལ་དེ་ཚོ་བྲིས་ནས་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་རྒྱལ་དབང་སྐུ་ཕྲེང་13་པའི་ཡང་སྲིད་ལ་ངོས་འཛིན་བྱས་ནས་ཨ་ནི་ཅིག་རིམ་པས་རིམ་པས་ཨ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་དུས་ཨ་ནི་དེའི་ག་རེ་ཟེར་དགོས་རེད། ད་ཉམས་མྱོང་འདྲ་བོ་དང་ཅིག་དགོངས་པ་འཁོར་སྟངས་འདྲ་བོ་ག་རེ་ག་རེ་བྱུང་མེད་དེ་ཚོའི་སྐོར་འདྲ་བོ་དང་རེད་བ། དེ་ནས་1959་ལ་རྒྱ་མི་གིས་བོད་ལ་བཙན་འཛུལ་བྱས་པའི་རྗེས་ལ་ཨ་ནི་དཀའ་ངལ་ག་རེ་ག་རེ་འཕྲད་མེད། དེ་ནས་སྐྱབས་བཅོལ་དུ་སླེབས་ནས་ད་ང་ཚོ་བོད་མི་སྐྱབས་བཅོལ་མང་པོ་ཅིག་སླེབས་དེ་གི་དུས་ཚོད་ཀྱི་ད་སློབ་གྲྭ་ཡིན་ན་རེད། ད་གཞིས་ཆགས་ཡིན་ན་རེད། ད་དཀའ་ངལ་མང་པོ་ཞེ་པོ་ཅིག་དངོས་གནས་དྲང་གནས་འདི་ཚོ་ང་ཚོ་དེབ་འདི་ཚོ་ཀློག་ནས་ཤེས་གལ་ཆེན་པོ་རེད་འདུག་ད་འགའ་ཤས་ཀྱིས་དངོས་གནས་དྲང་གནས་ད་ལྟ་ཡ་ཅིག་ཏོག་ཙམ་ཅིག་འདུག་ག་ཁྲིག་ཁྲིག་རེ་ཞེ་པོ་ཅིག་ག་གེ་མགོ་ཚོས་མི་འདུག་བསམ་གྱི་འདུག་ངས་འདུག་ལྟ་བསྡད་དུས། ང་ཚོ་བོད་མི་སྤྱི་གི་སྡུག་བསྔལ་མྱངས་སྟངས་འདི་དང་སྐུ་མདུན་ནས་དཀའ་ལས་བརྒྱབ་སྟངས་ཅིག་བསམ་བློ་བཏང་ཡོང་དུས་རེད་པ། ད་ང་དེ་བར་ལམ་ང་གཅིག་ལས་འགན་ཡོད་པའི་ཆ་ནས་ཡིན་གྱི་རེད་པ། དཔེ་མཛོད་ཁང་ལ་དེབ་མང་པོ་པར་བརྒྱབ། ད་ལྟ་ཡང་དེབ་ཅིག་ཀློག་བསྡད་ཡོད། ཡིད་འཕྲོག་པོ་ཅིག་སྡུག་བསྔལ་མྱངས་པའི་མྱངས་སྟངས། དཔེ་དེ་ང་ཚོ་ཆོལ་ཁ་གསུམ་ཀ་གཅིག་ནང་བཞིན་རྒྱ་མི་ཐུབ་ཚོད་དང་སྡུག་པོ་མྱངས་བསྡད་ཡོད་རེད་པ། ད་དེ་ཚོ་བརྗེད་ནས་ཨེ་ནི་ང་དང་ཁྱོད་ཟེར་སྐད་ཆ་དེ་ཚོ་སླེབས་ཡོང་དུས་ད་ཡག་རྟགས་ཁྱོན་ནས་མི་འདུག་བ། རེད་པ། ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། རྐང་པས་ས་མ་བཙུགས་ནས་སྤྱི་བོས་གར་འཁྲབ་ཟེར་ཅིག་ཡོད་རེད། ཁོ་མགོ་གཡུག་ནས་གཞས་འཁྲབ་ཡས་ཡིན་ན་སྔོན་ལ་རྐང་པ་ས་ལ་དགོས་རེད་པ། དེ་མིན་ན་བརྡབ་ཀྱི་རེད་པ། བྱས་ཙང་ང་ཚོས་དེ་རྐང་པ་ས་མ་བཙུགས་ནས་འཁྲབ་ཀྱི་ཡིན་ན་བརྡབ་ཀྱི་རེད་པ། འོ་དེ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ལྟ་ལུང་པ་ཁོ་རང་ཡོད་མ་རེད། དེ་བྱེད་དུས་དེ་འདྲས་ད། བྱས་ཙང་འདི་ད་ལྟ་འདི་སྐྱབས་བཅོལ་ནང་དུ་རང་དབང་ཟེར་དེ་ངས་གནད་འགག་ཆེན་པོ་མཐོང་སོང་། མིང་ཁོ་རང་ལ་སྐྱབས་བཅོལ་ནང་དུ་རང་དབང་ཟེར་དེ་གཙོ་བོ་རྒྱ་གར་ལུང་པ་ལ་ཟེར་གྱི་ཡོད་རེད། རྒྱ་གར་ལུང་པ་ཕེབས། སྐྱབས་བཅོལ་ལ་ཕེབས་ནས་ཨ་ནི་མང་པོ་ཅིག་གནང་ཡ་རང་དབང་བྱུང་། རང་དབང་བྱུང་བ་དེ་ལ་བརྟེན་ནས་རང་དབང་དེ་བེད་སྤྱོད་བཏང་ནས་ད་རྒྱལ་ཁབ་ག་རེ་ཟེར་དགོས་རེད། ང་ཚོ་བསྡད་ས་རྒྱ་གར་གཅིག་པུ་མ་ཡིན་པར་འཛམ་བུ་གླིང་མང་པོ་ཅིག་ལ་ཆིབས་བསྒྱུར་གནང་ནས་དངོས་གནས་དྲང་གནས་དཔེ་དེ་ཁོང་གི་ད་གསུང་གི་བདུད་རྩི་ལ་བརྟེན་ནས་དངོས་གནས་དྲང་གནས་མི་ས་ཡ་མང་པོ་ལ་ཕན་ཐོགས་བྱུང་བསྡད་པ་ད་དངོས་ཡོད་གནས་སྟངས་རེད་བ། ད་དེ་ཚོ་རིམ་པས་རིམ་པས་ཁྱེད་རང་ཚོ་མཁྱེན་ཡས་གལ་ཆེན་པོ་འདུག་སྐྱབས་མགོན་རིན་པོ་ཆེ་གི་ཐུན་མོང་བའི་མཛད་པ་དེ་ང་རང་ཚོ་གི་དྲང་པོ་བཤད་ན་ཞིབ་ཚགས་ཤེས་ཀྱི་མི་འདུག་བ། དེ་སློབ་སྦྱོང་སྦྱང་ཡས་དཔེ་གལ་ཆེན་པོ་རེད་ཤག་མའོ་ཙེ་ཏུང་གིས། ད་ངས་ཚིག་སྡུག་ཅག་བེད་སྤྱོད་བཏང་ན་ཡག་པོ་མི་འདུག་ང་བཏང་གི་མེད་རེད་བ། མའོ་ཙེ་ཏུང་གིས་སྤྱོད་ངན་འདི་འདྲས་བྱས་བསྡད་མཁན་དེ་གིས་དེབ་དམར་པོ་ཟེར་གྱི་སྐེ་ལ་བཏགས་ནས། ད་གཅིག་བྱས་ན་དབང་ཤེད་བྱས་ཡིན་གྱི་རེད་དེ། འགའ་ཤས་ཅིག་གིས་དགའ་པོ་བྱས་ཡིན་འགྲོ་བྱས་ནས་ཚང་མས་ཉར་ནས་ཀློག་དགོས་ཀྱི་ཡོད་རེད་བ། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་འདི་འདྲའི་འདྲ་པོ་ཅིག་གིས་ད། སྐྱེས་བུ་དམ་པ་ཅིག་ཕེབས་ནས་སྐུ་ལས་འདི་འདྲས་བསྐྱོན་བཞག་དུས་ཁོང་གི་མཛད་དེབ་དེ་ཚོ་ཡི་དེབ་གཉིས་གསུམ་ཡང་ཀློག་མ་ཐུབ་དེ་དེ་ཚོ་དངོས་གནས་དྲང་གནས་ད་སྙིང་རུས་མེད་པ་རེད་བ། སྙིང་རུས་མེད་པ་ད་དེ་དེ་འདྲས་བྱས་ན་ཤེས་ཀྱི་མ་རེད་བ། འོ་དེ་འདྲས་རེད། ད་དེ་འདྲས་ཡིན་དུས་ང་ཚོ་ཅིག་ག་རེ་ཟེར་དགོས་རེད། དེ་སློབ་སྦྱོང་སྦྱང་ཡས་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་རེད་བ། འོ་འདུག་སེ་རེད། ད་སྙིང་བསྡུས་འདྲ་ཅིག་འདི་འདྲས་ཞུས་བཞག་ན་རེད་བ། ཨ་ནི་གང་ལྟར་ད་ད་ལྟ་སྐྱབས་བཅོལ་དུ་རང་དབང་ཟེར་དེའི་ནང་ལ་ད་སྐྱབས་མགོན་རིན་པོ་ཆེ་རང་གི་ད་སྐུ་ཚེའི་ནང་གི་བྱུང་བ་དངོས་གནས་འདི་ཚོ་ཆ་ཚང་ཅིག་མར་བཤད་བཞག་དུས་ཨ་ནི་དེ་ཚོ་ང་ཚོ་ཅིག་ཀློག་གི་ཡིན་ན་ད་དེ་སྐད་ཡིག་མང་པོ་ནང་ལ་ཡོད་རེད། བོད་སྐད་ནང་ལ་ཡོད་རེད། ང་ཚོ་ཉེ་ཆར་རང་དཔེ་མཛོད་ཀྱིས་པར་བརྒྱབ་ཡོད་རེད། དེ་འདྲ་ཞིག་དུས་དུས་ཚོད་རིགས་འདི་ད་སྐད་ཡིག་མང་པོ་ནང་ལ་ཡོད་དང་ཚང་མས་ཀྱིས་ཀློག་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་དེབ་གསུམ་པ་འདི་རེད། ཆོས་ལུགས་ཀྱི་མཚམས་ལས་བརྒལ་བ། ཆོས་ལུགས་མཚམས་ལས་འདས་པ་ག་རེ་ལབ་ཀྱི་ཡིན་ན་འདི་དེའི་ནང་ལ་ད་ག་རེ་ཟེར་དགོས་རེད། བརྗོད་གཞི་འདྲ་བོ་གཙོ་བོ་དེ་New Vision of Secular Ethics ཟེར་དུས་ད་ཆོས་ལུགས་ལ་མ་བརྟེན་པའི་ཆོས་ལུགས་ལ་མ་བརྟེན་པའི་གི་ཨ་ནི་བཟང་སྤྱོད་དེ་བསམ་བློ་བཏང་སྟངས་གསར་པ་ཟེར་ཅིག་དེ་བརྗོད་གཞི་གཅིག་གལ་ཆེ་ཤོས་ཅིག་དེ་ཡོད་རེད། དེའི་ནང་ལ་ད་བསམ་བློ་བཏང་སྟངས་ག་པར་ཡོད་རེད་ཟེར་ན། གཙོ་བོ་བསམ་བློ་བཏང་སྟངས་གསར་པ་ག་རེ་རེད་ཟེར་དུས། ད་ང་ཚོ་གི་ངའི་ལུང་པ་དང་ཁྱོད་ཀྱི་ལུང་པ་དང་ངའི་རྒྱལ་ཁབ་དང་ཁྱོད་ཀྱི་ལུང་པ་འདི་འདྲས་ཕར་མ་བཞག་བྱས་ནས་ཕོ་དང་མོ་དང་ནག་པོ་དང་སེར་པོ་འདི་འདྲས་སྐད་ཆ་མ་བཤད་བྱས་ནས་Common Humanity འགྲོ་བ་མི་སྤྱི་རེད་བ། གཅིག་པ་གཅིག་རྐྱང་ཡིན་བསྡད་མཁན་ཅིག་རེད་བ། ཨ་ནི་ད་གིན་གོང་དུ་དེབ་གཅིག་གི་ནང་ལ་གནས་ཚུལ་བཤད་པ་ནང་བཞིན་བྱས་ནས་ཨ་ནི་ང་ཚོ་ཚང་མ་གི་དགོས་ཡས་དེ་བདེ་སྐྱིད་ཡིན་པ། དེའི་རྩ་བ་དེ་སྙིང་རྗེ་ཡིན་པ། ཨ་ནི་དེ་ཚོ་ལག་ལེན་བསྟར་བ་ལ་སྤྱི་ཚོགས་ནང་ལ་དྲང་བདེན་དགོས་པ་རེད་བ། ཨ་ནི་དྲང་བདེན་སྒེར་སོ་སོའི་ངོས་ནས་ཡིན་ན་བདེ་སྐྱིད་ཡག་པོ་ཅིག་ཡོང་བ་ལ་རྣམ་དཔྱོད་བེད་སྤྱོད་བཏང་ནས་ཡག་ག་སྡུག་གི་དབྱེ་བ་ཕྱེ་ཐུབ་མཁན་ བྱས་དེ་ནི་དངོས་ཡོད་གནས་ཚུལ་དང་མཐུན་པ་འགྲོ་དགོས་ཡས་རེད་བ། ཨ་ནི་འཛམ་བུ་གླིང་འདི་ད་ལྟ་ང་ཚོ་བསྡད་བསྡད་མཁན་གྱི་ད་སའི་གོ་ལ་འདི། འདི་ལས་གཞན་པ་ང་ཚོ་འགྲོ་ས་མེད་བ། ད་དྲང་པོ་བཤད་ན། རེད་བ། ང་ཚོ་དཔེ་དེ་ད་ལྟ་དེ་ག་ཚོད་ད་འཕྲུལ་ཆས་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི། ཅིག་གཟའ་སྐར་གཞན་པ་སྒང་ལ་འགྲོ་ཡས་དེ་འདྲ་ཞེ་པོ་ཅིག་འཇོན་ཐང་བཤད་ཀྱི་ཡོད་རེད་དེ། དངོས་གནས་བསྡད་དགོས་བྱུང་ན་བསྡད་ཁག་པོ་རེད་བ། ས་གཞི་འདི་ལས་ཡག་ག་ཅིག་མེད་བསྡད་པ་དེ་འདྲ་ཡིན་དུས་ད་ང་ཚོ་འདིའི་ནང་ལ་ང་ཚོ་ཚང་མ་མཉམ་དུ་བསྡད་དགོས་ཡོད་དུས་ཨ་ནི་འཆམ་མཐུན་བྱས་ནས་བསྡད་དགོས་ཡས་དེ་ཚོའི་སྐོར་དེ། ཨ་ནི་དེ་འདྲས་ཀྱི་ཡ་རབས་བཟང་སྤྱོད་དེ་སྤེལ་ཡས་ལ་ཡང་ཨ་ནི་དྲན་ཤེས་བསྟེན་དགོས་ཡས། ཨ་ནི་གལ་ཆེ་ཤོས་དེ་སྤྱི་བཏང་གི་ཤེས་ཡོན་ནང་ལོགས་ལ་བྱམས་སྙིང་རྗེ་གི་སློབ་གསོ་དེ་ཡང་སེ་སྤྲད་དགོས་ཡས། རེད་བ། ད་ལྟ་ང་ཚོ་སློབ་གསོ་མང་ཆེ་ཅིག་ནང་ལོགས་ལ་ཨ་ནི་ཁོ་ལག་འཁྱེར་ཅིག་ཐོབ་པ་བྱས་དེའི་རྗེས་ལ་ཨ་ནི་ལས་ཀ་ཅིག་རག་ཡས་དང་དེ་འདྲའི་དོན་དག་མ་གཏོགས་ཀྱི་བྱམས་སྙིང་རྗེ་སྤེལ་དགོས་ཡས་དེ་ཞེ་དྲག་ཞེ་དྲག་མི་འདུག་བ། བྱམས་སྙིང་རྗེ་སྐོར་ལ་ཐེངས་མ་གཅིག་ངས་ང་རང་རང་གི་ཉམས་མྱོང་ཐོག་ལ་ད་དེ་འདྲའི་མང་པོ་བཤད་ཡས་ཡོད་དེ་དུས་ཚོད་ཡོད་མ་རེད་དེ། ང་ཐེངས་མ་གཅིག་འབོམ་སྦེ་ལ་དེ་འདྲའི་སྐད་ཆ་བཤད་ག་ཅིག་འགྲོ་དུས། སློབ་གྲྭ་སྐད་གྲགས་ཆེན་པོ་ཅིག་རེད་ཤག་དེ་འདྲའི་ཅིག་ནང་ལ་སྐད་ཆ་བཤད་ག་ཡོང་རོགས་བྱས་ཟེར། ཨ་ནི་སྐད་ཆ་བཤད་ག་འགྲོ་དུས། མི་སློབ་ཕྲུག་ཚང་མ་ཡིན་མདོག་ཁ་པོ་ཞེ་པོ་དེ་འདྲ་འདུག་ཨིན་ཇི་སྐད་དེ་ཚོ་དཔེ་ཞེ་དྲག་གི་ཚད་མཐོན་པོ་བྱས་ཀྱི་ཡིན་མདོག་ཁ་པོ་ཞེ་པོ་ཅིག་འདུག་ང་ཚོ་བཟོ་འདྲ་པོ་དུག་ལོག་ལེགས་ལུགས་དེ་འདྲ་གྱོན་ཡིན་དེ་འདྲ་ཅག་ཉན་གི་ཨ་ཡོད་ན་བསམ་སོང་དངོས་གནས། ང་ཚོ་སྐད་ཆ་བཤད་དུས་དཔེ་དེ་རྩ་བ་ཉིད་ནས་གོ་མ་མྱོང་བ་ཡིན་པ་འདྲ་བོ་ཅིག་ཉན་གི་འདུག་བ། དེ་ག་རེ་བསྟན་དགོས་རེད་ཟེར་ན། དེ་ཚོའི་སྐོར་ལ་ཤེས་མཁན་མེད་པ། དགོས་ཀྱི་ཡོད་པ། བྱམས་པ་དང་སྙིང་རྗེ་དང་འཆམ་མཐུན་བྱེད་དགོས་རེད་ཟེར་དུས་དགོས་ཀྱི་ཡོད་པ་ཤེས་ཀྱི་འདུག་ཁོང་ཚོ་མི་རེད་བ། ད་ཤེས་མཁན་མེད་ནས། ཨ་ནི་དཀའ་ངལ་འཕྲད་དུས་ཐབས་ལམ་མེད་པ་བྱས་ནས་བསྡད་བསྡད་མཁན་དེ་འདྲ་ད་ང་སྐད་ཆ་མང་པོ་ང་རང་རང་གི་ཉམས་མྱོང་ཐོག་ནས་མང་པོ་བཤད་ཡོད། ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གི་དཔེ་དེ་སྤྱིར་བཏང་གི་གསུང་ཆོས་གནང་ནས་ཕན་པ་གཅིག་པུ་མ་རེད་ད། བྱམས་པ་དང་སྙིང་རྗེ་གི་ཁ་ཞེ་གཉིས་མེད་ཀྱི་བྱམས་པ་སྙིང་རྗེ་བསྟེན་ནས་ན་ཚ་དྲག་སྐྱེད་ཕྱིན་ནས། ངའི་མིག་མཐོང་ལག་ཟིན་དེར་མི་དེ་འདྲ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཕྱག་འཆང་བ་ཙམ་གྱིས་ཟླ་བ་ཁ་ཤས་རྗེས་ལ་དྲག་འགྲོ་མཁན་དེ་འདྲ་ཞིག་ད་མང་པོ་ཡོད་རེད་ད། ད་ལྟ་སྐུ་ངོ་བློ་བཟང་སྦྱིན་པ་གི་སྐུ་མདུན་གྱི་ཐུན་མོང་མ་ཡིན་པའི་མཛད་རྣམ་སྐོར་ལ་དེབ་གཉིས་དེབ་ཆུང་གཉིས་ང་ཚོ་དཔེ་མཛོད་ཁང་གིས་པར་བརྒྱབ་ཡོད། དེ་ཚོ་ཁྱེད་རང་ཚོས་གཅིག་གཟིགས་དང་། ང་ཚོ་ཐུན་མོང་མཛད་པ་རྐྱང་རྐྱང་མ་ཡིན་པ་ཐུན་མོང་མ་ཡིན་པའི་ག་ཚོད་ཙམ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་དེ་ག་ཚོད་ཅིག་བཤད་བསྡད་དགོས་ཡོད་མ་རེད། དངོས་སུ་ག་ཚོད་ཙམ་ཕན་ཡོད་མེད་དེ་ཚོ་རིགས་དེ་གཅིག་ཀློག་གནང་དང་། འདི་གསལ་པོ་ཞེ་པོ་ཅིག་ཡོད་རེད། རེད་བ། དེ་འདྲ་ཡིན་དུས་ད་ད་ལྟ་གང་ལྟར་གལ་ཆེ་ཤོས་དེ་གའི་སྙིང་པོ་བསྡུས་པ་ཡིན་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཏེ་ཆོས་ལུགས་ཀྱི་མཚམས་ལས་འདས་པའི་ཟེར་དེབ་འདིའི་ནང་ལོགས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཏེ་ག་རེ་ཟེར་དགོས་རེད་ཟེར་ན། ད་བཟང་སྤྱོད་ཟེར་མཁན་དེ་དགོས་ཐག་ཆོད་རེད་ཤག་ཆོས་ཁས་ལེན་གྱི་ཡོད་ན་འདྲ། ཆོས་ཁས་ལེན་གྱི་མེད་ན་འདྲ། ཆོས་ལ་ངོ་ལོག་རྒྱབ་ཀྱི་ཡོད་ན་འདྲ། བཟང་སྤྱོད་དགོས་ཀྱི་འདུག་བྱས་ཙང་ད་མི་རིགས་འདི་གྱད་ཚང་མ་ལ་བཟང་སྤྱོད་ཅིག་དགོས་ཀྱི་ཡོད་ན་ད་བཟང་སྤྱོད་ག་ནས་བསླབ་དགོས་རེད་ཟེར་ན། ད་མང་པོ་ཅིག་གིས་ཡོད་རེད་དེང་སང་ཡང་། དེ་ངའི་གི་ཆོས་ལུགས་ད་ག་རང་ནས་བསླབ་ན་མ་གཏོགས་གཞན་དག་གིས་དེ་ཡོང་གི་མ་རེད། ཆོས་ལུགས་ལས་ཕར་བརྒལ་ནས་བཟང་སྤྱོད་བསླབ་དགོས་རེད་ཤེས་ཀྱི་མ་རེད། དཀོན་མཆོག་གིས་གསུངས་བཞག་པ་འདི་ལས་ལྷག་པ་ག་རེ་གསུངས་ཤེས་མཁན་མང་པོ་ཡོད་རེད། ད་དེ་མེད་པ་མ་རེད་ད། ད་དེ་རྙོག་དྲ་མང་པོ་ཡོད་རེད། ང་ཚོ་བཤད་ཡས་དུས་ཚོད་ཡོད་མ་རེད། ད་ཡིན་ན་མདོར་བསྡུས་ན་ག་རེ་གསུང་དགོས་རེད་ཟེར་ན། བྱས་ཙང་བདེ་སྐྱིད་འདི་ཚང་མ་ལ་དགོས་ཀྱི་ཡོད་རེད། བཟང་སྤྱོད་དེ་ཚང་མ་ལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད། ཆོས་ལུགས་གཅིག་ལ་བརྟེན་ནས་བཤད་པ་ཡིན་ན་ཨ་ནི་ཆོས་ལུགས་ག་རེ། ཆོས་ལུགས་མང་པོ་རེད་བ་ཡང་། ཨ་ནི་གཅིག་གིས་བཤད་རྒྱུ་དེ་གཅིག་གིས་ཁས་ལེན་གྱི་མ་རེད། ལྷག་པར་དུ་ཆོས་ཁས་མི་ལེན་མཁན་དེ་ངོས་ལེན་བྱེད་ཀྱི་མ་རེད། ལྷག་པར་དུ་ཆོས་ལ་ངོ་རྒོལ་རྒྱབ་མཁན་ཡོད་རེད། ཨ་མི་རི་ཀ་སྡེ་བ་ཡིན་ན་གཟུགས་མཐོང་རླུང་འཕྲིན་ནང་ལ་ཆོས་རྩ་ནས་ཁས་མི་ལེན་མཁན་རིགས་ཅིག་རྟག་པར་བཤད་བསྡད་མཁན་ཅིག་འདུག་བ། ཡོད་རེད། ག་བ་ཡིན་ཟེར་ལ། འོ་དེ་ཚོ་ཁས་ལེན་གྱི་མ་རེད། འོ་དེ་ཚོ་ཁས་མི་ལེན་ཡིན་ཙང་ད་ལྟ་ཡ་རབས་བཟང་སྤྱོད་སྤེལ་ཟེར་ཡས་དེ་ཆོས་དང་ཆོས་ལུགས་ལ་མ་བརྟེན་པ་ཟེར་དུས། ཆོས་ལུགས་ནས་བཟང་སྤྱོད་དེ་ཚོ་ལེན་ཆོག་མེད་ཟེར་གྱི་ཡོད་མ་རེད་ད། དེ་ག་རེ་ཟེར་དགོས་རེད་ཟེར་ན། དཔེ་དེ། སྐྱེ་བ་སྔ་ཕྱི་ཟེར་ཡ་རེད་བ། དཀོན་མཆོག་གིས་བཟོས་རེད་ཟེར་ཡ་རེད་བ། ད་ང་ཚོ་ཚང་མས་ཀྱི་ལམ་སང་ཁས་ལེན་མི་ཐུབ་ཀྱི་དེ་འདྲའི་སྐད་ཆ་མ་ཡིན་པ་བྱས་ནས། ང་རང་ཚོ་གི་རང་གི་ད་common sense, common experience, scientific findings་ཟེར་གྱི་འདུག་བ། ང་རང་ཚོ་རང་གི་དངོས་སུ་ཉམས་མྱོང་ཐོག་ནས་འདི་དགོས་ཀྱི་འདུག་ཟེར་ཡ་རེད་བ་དང་རེད་བ། ཐུན་མོང་གི་ཉམས་མྱོང་ཐོག་ནས་འདི་དགོས་ཀྱི་འདུག་ཟེར་ཡ་རེད་བ། ཨེ་ནི་དེ་དཔེ་ཕན་ཐོགས་འདུག་ཟེར་སྙིང་རྗེ་འདི་ཚོ་ཡོད་པའི་སྒྲུབ་བྱེད་འདི་རེད་ཟེར་དཔང་རྟགས་བསྟན་ཡ་རེད་བ། ཚན་རིག་གི་རྙེད་དོན་དེ་འདྲའི་ཐོག་ནས་ད་ཁས་ལེན་ཐུབ་མཁན་འདི། ཨ་ནི་ཆོས་ནས་ཡོང་གི་ཡོད་ན་འདྲ་གཞན་ནས་ཡོང་འདྲ་གང་ཅི་ཚང་མ་ལ་ད་སྦྱར་ཐུབ་ཡས་ཀྱི་རིགས་འདི་ཅིག་ལེན་ནས་ཨ་ནི་འདི་བྱེད་དགོས་འདུག་ཟེར་གྱི་ནས་ད་དེའི་སྒང་ལ་ཤུགས་ཞེ་པོ་ཅིག་བརྒྱབ་ནས་ད་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ད་ད་གིན་བཀའ་གནང་བ་ནང་བཞིན་དགེ་བཤེས་བློ་བཟང་བསྟན་འཛིན་དང་ད་ཁོང་ཚོ་མང་པོ་ཅིག་གིས་ཕྱག་ལས་གནང་བྱས་ནས་རེད་བ། ད་དེ་ན་སློབ་གྲྭ་མང་པོ་མཐོ་རིམ་སློབ་གྲྭ་མང་པོ་ནང་ལ་ལས་གཞི་ཤུགས་ཆེན་པོ་འགྲོ་གི་ཡོད་རེད། ང་ཚོ་བོད་པའི་གི་ད་ག་རེ་ཟེར་དགོས་རེད། སློབ་གྲྭ་ཁག་ནང་ལ་འདི་ཤུགས་ཆེན་པོ་ཤེས་རིག་ལས་ཁུངས་བརྒྱུད་དང་དེ་མིན་པ་ད་འདྲ་མི་འདྲ་བརྒྱུད་ནས་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ཚོ་ད་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེའི་ནང་ངས་ཚིག་གཅིག་ད་ལྟ་གོ་སྐབས་ལེན་ནས་ཞུས་ན། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཁ་ཤས་ཅིག་གིས་ད་ཡང་ང་ཚོ་ནང་པ་ཚོ་ལ་ད་དགོས་ཡས་མི་འདུག་བ། ནང་ཆོས་ནང་ལ་དེ་འདྲ་ཡག་པོ་ཡོད་རེད། འདི་མེད་པ་ག་རེ་དགོས་རེད་ཟེར་ནས་དེ་འདྲ་བཤད་མཁན་བྱུང་སོང་བ་ངོ་མ། ཡིན་ན་དེ་དེང་སང་སྐད་ཆ་གསར་པ་མ་རེད། སྔ་མ་ནས། ཁྱེད་རང་ཚོས་འདི་ཀློག་དང་། འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་བྱས་ནས་མཁས་པ་སྔོན་མ་མང་པོ་གིས་བོད་པ་གིས་ས་མགོན་པོ་ཀླུ་སྒྲུབ་ནས་བྱས་ནས་གསུངས་ས་རེད། དེ་ག་རེ་རེད་ཟེར་ན། དམ་པའི་ལྷ་ཆོས་ཟེར་དུས་ཐར་པ་ཐམས་ཅད་མཁྱེན་པ་ཐོབ་པའི་སྐད་ཆ་འདི་རྩ་ཆེན་པོ་ཞེ་པོ་རེད་དེ། ཡིན་ན་ཚང་མ་ཁས་ལེན་ཐུབ་ཁག་པོ་རེད་བ། དངོས་ཡོད་གནས་ཚུལ་ལག་ལེན་བསྟར་ཡས་ཁག་པོ་རེད་བ། དེ་འདྲ་ཡིན་ཙང་ དེ་གི་གཞི་མ་འདྲ་བོ་འདི་ལ་ཨ་ལས་འདི་ཁས་ལེན་ཐུབ་མི་འདུག་ན་འཇིག་རྟེན་མི་ཆོས་ཟེར། ད་སེ་ཀུ་ལར་ཨེ་ཐིག་སི་རེད་དེ། ཚིག་ག་རེ་ལབ་ན་མ་ལབ་ན་ང་དེ་རང་བསྒྱུར་སྙིང་བྲོ་གི་ཡོད་རེད་དེ། འཇིག་རྟེན་མི་ཆོས་ཟེར་གྱི་ད་དེའི་ནང་ལ་གསུང་རྩོམ་དཔེ་ད་གིན་ངས་ཞུས་པ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་སྐྱེས་བུ་གསོ་ཐིག་ནས་བྱས་ནས་མཁས་པའི་དོན་དུ་ལུགས་ཀྱི་བསྟན་བཅོས་ཟེར་ཞིག་འདུག་བ། ལུགས་ཀྱི་བསྟན་བཅོས། ས་ཡི་བསྟན་བཅོས། མེ་ཡི་བསྟན་བཅོས། ཆུ་ཡི་བསྟན་བཅོས། ལྕགས་ཀྱི་བསྟན་བཅོས། རླུང་གི་བསྟན་བཅོས་ལ་སོགས་པ་ད་དངོས་གནས་དྲང་གནས་ང་རང་རང་གི་ངའི་རྩ་ལ་ཡོད་རྒྱུ་བ་དཔེ་དེ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཡོད་ཀྱི་རེད། ངས་དོ་སྣང་བྱས་བཞག་རྒྱུ་དེ་འདྲས་ཡོད་རེད། དཔེ་དེ་གླེང་ཆོག་ཆོག་ད་དེ་ཚོ་ནང་ལ་སྒྲུང་དང་ཨ་ནི་སྤྱིར་བཏང་གི་དཔེ་དེ་འཇིག་རྟེན་འགྲོ་སྟངས་འདི་ཚོ་སྦྱར་བྱས་ནས་ལབ་ཆོག་ཆོག་དེ་འདྲས་ཡོད་རེད། འོ་དེ་འདྲས་རེད། འོ་དེ་འདྲས་ཡིན་དུས་ཡང་ང་ཚོ་འདི་ཚོ་གསལ་པོ་ཤེས་དགོས་འདུག་ཨ་ནི་དེའི་སྒང་ལ་མི་གཏིང་ཟབ་སུ་འགྲོ་ན་ཨ་ནི་ནང་པ་སངས་རྒྱས་པའི་གི་མི་གཞི་ལམ་རྣམ་གསུམ་གྱི་རྣམ་གཞག་ཟབ་ཏུ་འགྲོ་ནས་ཐར་པ་ཐམས་ཅད་མཁྱེན་པ་རེད་ད། དེ་ཡག་པོ་རེད་བ། དེ་ངས་གནད་འགག་ཆེན་པོ་མཐོང་གི་འདུག་ག་རེ་ཟེར་ན། གཅིག་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཁོ་དེ་ང་ཚོ་སེམས་ནང་ལ་འཇུག་པོ་ཡོང་ངེས་ཆེད་དུ་ནི་ཚན་རིག་གི་རྙེད་དོན་དང་ག་བ་ཡིན་ནའི་བླངས་ནས་འཇུག་པོ་ཅིག་བཟོ་ཡས་དེ་རེད། ཨ་ནི་དེ་ནས་གོ་བར་དགའ་རོགས་གཉིས་གཏིང་ཟབ་པ་འགྲོ་ཡས་ཡིན་ན་ཨ་ནི་སོ་སོ་མེད་འགྲོ་ཆོག་གི་རེད་བ། མ་དེ་ག་ཚོད་གཏིང་ཟབ་པ་འགྲོ་ན་འགྲོ་ཆོག་གི་རེད་བ། ད་ལྟ་ང་ཚོ་འཇིག་རྟེན་སྤྱི་ལ་བསམ་བློ་བཏང་དུས་སྐྱེ་བ་ཕྱི་མ་སྐད་ཆ་ཡང་བཤད་ས་ཡོད་མ་རེད། ད་ལྟ་མི་ཚེ་འདིའི་ནང་ལ་བདེ་སྐྱིད་སྒུག་འདུག་བ། ཨ་ལ་སྐྱེ་བ་ཕྱི་མ་ཡོང་གི་ཡོད་ན་འདྲ་མེད་ན་འདྲ། ད་ལྟ་འདི་ད་རྨི་ལམ་མ་རེད། དངོས་སུ་འདི་མི་ཚེ་སྐྱེལ་བསྡད་ཡོད་རེད། དེ་ལ་བདེ་སྐྱིད་སྒུག་འདུག་བ། འོ་འདི་ག་འདྲས་སྤེལ་ག་ཟེར། ཀོན་སརན་དེ་རེད། ད་ང་ཚོ་སེམས་ཁྲལ་འདྲ་བོ་དེ་འདི་རེད། དེའི་སྒང་ལ་ད་སྐུ་མདུན་གྱིས་འཛམ་བུ་གླིང་སྤྱི་ལ་ཁྱབ་ཐུབ་པའི་ཅིག་འདི་བཀའ་གནང་གི་ཡོད་རེད། དེ་ནས་ད་ལྟ་དེབ་བཞི་པ་འདི། Towards a True Kinship of Faith ཟེར་འདི་ད་ཆོས་ལུགས་ཕན་ཚུན་ད། དང་པོ་དེ་ཆོས་ལུགས་ག་འདྲས་ཅིག་ཡིན་ན་ཡང་ཆོས་ལུགས་དེ་འཛམ་བུ་གླིང་སྤྱི་ལ་ཞི་བདེ་དང་འཆམ་མཐུན་བཟོ་ཡས་རེད། ཨ་ནི་དེ་འདྲས་ཀྱི་བཟོ་མཁན་གྱི་ཆོས་ལུགས་དེ་གི་ཨ་ནི་ག་རེ་ཟེར་དགོས་རེད། ཅིག་གི་འཚེ་བ་དང་རེད་བ། ཅིག་འཐབ་རྩོད་དང་ཨ་ནི་ཕན་ཚུན་ཅིག་དབྱེ་བ་ཕྱེ་ཡས་དང་དེ་འདྲས་ཀྱི་སྒང་ལ་ཕྱིན་པ་ཡིན་ན་ཨ་ནི་སྨན་དུག་ཏུ་གྱུར་པ་ཟེར་དེ་ཆགས་ཀྱི་རེད། ད་དཔེ་མ་སྲིད་ཐབས་སྐྱོ་བོ་རེད། དེ་འདྲས་ཡིན་དུས་ཆོས་ལུགས་མཐུན་འབྲེལ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཟེར་གྱི་ན་སྐྱབས་མགོན་རིན་པོ་ཆེ་ད་སྐུ་ལས་སྐྱོན་འཇོག་དེ་ཚོ་ང་ཚོ་མཐོང་བ་ཡིན་ན་དངོས་གནས་དྲང་གནས་འཛམ་བུ་གླིང་ནང་ལ་ད་བླ་ཆེན་སུས་ཀྱིས་བྱས་མ་ཐུབ་ཅིག་བྱས་ཡོད་རེད་ད། དཔེར་ན་ཡེ་ཤུ་དེ་ཚོ་ནང་ལོགས་ཡིན་ན་ཁོ་རང་ཚོ་གི་ཆོས་ལུགས་གཉིས་ཟེར་གྱི་ཡོད་རེད། དེ་ཚོ་མང་པོ་ཅིག་གཅིག་གཅིག་ལ་ཁ་གྲག་རེས་ཡོད་མ་རེད། ཁ་ཆེ་ནང་ལ་ད་ག་རེད། སྐྱབས་མགོན་རིན་པོ་ཆེ་ཕེབས་ནས་དེ་གྱད་ཚང་མ་མཉམ་དུ་འཛོམས་ནས། དཔེར་ན། ང་རང་རང་གི་ད་ཉམས་མྱོང་ཐོག་ནས་དེ་ཚོ་མང་པོ་ཅིག་ང་ཉམས་མྱོང་ཡོད་རེད། ཇེ་རུ་ས་ལེམ་ཕ་གི་ཕེབས་བྱས་ནས་ཁ་ཆེ་དང་ཡེ་ཤུ་དང་ནང་པ་ཚང་མ་མཉམ་དུ་འཛོམས་ནས་ཕ་གི་གནས་རྩ་ཆེན་པོ་ཞེ་པོ་ཅིག་རེད་བ། དེ་མཉམ་དུ་ཚོགས་ནས་གནས་སྐོར་མཉམ་དུ་ཕྱིན་ཡོད་རེད། ཆོས་ལུགས་ཚང་མས་ཀྱི་གནས་རྩ་ཆེན་པོ་དེ་ཚོ་མཉམ་དུ་གནས་སྐོར་ཕྱིན་ཡོད་རེད། དེ་ག་ནང་བཞིན་གྱི་ཡེ་ཤུ་གི་དཔེ་དེ་བླ་མ་དང་ཆོས་ཅིག་ཆོས་པ་མང་པོ་ཅིག་གདན་འདྲེན་ཞུས་ནས་རྡོ་རྗེ་གདན་ལ་བྱང་ཆུབ་ཤིང་དྲུང་ལ་གནས་སྐོར་བྱས་སྨོན་ལམ་མཉམ་དུ་ཚོགས་པ་དེ་འདྲ་དངོས་གནས་བསམ་ཡུལ་ལས་འདས་པ་དེ་འདྲ་གནང་ཐུབ་ཡོད་རེད། འོ་དེ་དེ་དང་དེ་ལ་སོགས་པ་ད་གོ་བདེ་བོ་སྙིང་བསྡུས་རེ་ཞུས་ན། ང་ཚོ་དཀའ་ངལ་དེ་ག་འཕྲད་ཡོད་ཟེར་ན། འཛམ་བུ་གླིང་ན་ཆོས་ལུགས་ཡག་ཤོས་ག་རེ་རེད་ཟེར་དེ་བསམ་བློ་བཤད་དགོས་ཀྱི་རེད། མང་ཆེ་ཅིག་སོ་སོ་ཆོས་ལུགས་དེ་ཡག་ཤོས་ཡིན་ཟེར་གྱི་རེད་བ། སོ་སོ་ག་རེ་ཡིན་པ་དེ་ཡག་ཤོས་ཡིན་ལབ་བསྡད་མཁན་ཅིག་རེད་བ། མི་ཟེར་མཁན་དེ་བྱས་དུས་སོ་སོ་ཆོས་དེ་ཡག་ཤོས་ཡིན་ཟེར་གྱི་རེད། བྱས་ཙང་འདི་དྲི་བ་དེ་སྐུ་མདུན་བཏང་ཡོང་དུས་འདི་དྲི་བ་དེ་ཆོ་མེད་བྱབ་ཆུང་རེད་གསུང་གི་རེད་སྐུ་མདུན། སྤྱིར་བཏང་ནས་ཁོ་ཡག་ཤོས་ག་རེ་ཟེར་ན་དེ་དྲི་བ་དེ་ལ་གོ་རྒྱུ་ཡོད་མ་རེད་གསུང་གི་རེད། སོ་སོ་ལ་ཡག་ཤོས་ག་རེ་ཡིན་ཟེར་ན། དཔེར་ན་ང་འདི་ནང་པ་ཅིག་ཡིན་ན་ཁྱོད་རང་ཆོས་ལུགས་ཡག་ཤོས་ག་རེ་ཟེར་ན་ང་ལ་ནང་པ་ཡིན། ནང་པ་ཡག་ཤོས་ཡིན། དེ་རྒྱུ་མཚན་དུ་བྱས་ནས་སྤྱིར་བཏང་ནང་པ་ནང་ཆོས་དེ་ཡག་ཤོས་རེད་ཟེར་ན་ལབ་ཐུབ་ཀྱི་མ་རེད་བ། དཔེར་ན་འཛམ་བུ་གླིང་ནང་ལོགས་ནས་འཛམ་བུ་གླིང་ནང་ལོགས་ལ་སྨན་མང་པོ་ཅིག་ཡོད་རེད། སྨན་དེ་ནང་ཡག་ཤོས་ག་རེ་རེད་ཟེར་ན་སྐད་ཆ་ལྐུགས་པ་རེད་ཟེར་ཏེ། སྨན་ག་རེ་ཡག་མེད་དེ་སོ་སོ་ན་ཚ་ལ་བལྟས་ནས། སོ་སོ་ལ་ཕན་ཡག་གི་མགོ་ན་གི་ཡོད་ན་དེ་ལ་ཕན་ཡག་སྨན་དེ་དྲག་ཤོས་རེད། གོང་ཆེ་ཆུང་སྐད་ཆ་མ་རེད་དེ། འོ་དེ་ནང་བཞིན་ཡིན། དེ་ནང་བཞིན་ཡིན་དུས་སོ་སོ་ལ་མི་སྒེར་སོ་སོ་ལ་ཆོས་ལུགས་དེ་ཡག་ཤོས་ཡིན། ཡིན་ན་སྤྱི་པ་ལ་བྱས་ཡོང་དུས་ཨ་ནི་ཁམས་དང་མོས་པ་འདྲ་མི་འདྲ་ཡོད་དུས་ཨ་ནི་འགའ་ཤས་ལ་ཡེ་ཤུ་ཕན་ཐོགས་པ། ཁ་ཤས་ལ་ནང་པ་ཕན་ནང་ཆོས་ཕན་ཐོགས་པ། ཁ་ཤས་ལ་ཁ་ཆེ་གི་ཆོས་ཕན་ཐོགས་པ། ཁ་ཤས་ལ་ཧིན་དུ་ཆོས་ཕན་ཐོགས་པ་དེ་ཡོང་གི་རེད། དེ་བྱེད་དུས་དེ་religious pluralism ཟེར་ཏེ་ཆོས་ལུགས་མང་པོ་མཉམ་དུ་ད་རྒྱན་ཆ་འདྲ་བོ་བརྩིས་བྱས་ནས། དེ་དཔེ་ག་འདྲས་བཞག་ཡོད་རེད་ཟེར་ན། དཔེར་ན་མེ་ཏོག་ལྡུམ་ར་ནང་གཅིག་ལ་ཕྱིན་པ་ཡིན་ན་ཡང་ལྡུམ་ར་དེའི་ནང་ལ་མེ་ཏོག་དམར་པོ་རྐྱང་རྐྱང་མེད་ན་མ་གཏོགས་མེད་ན་སྙིང་རྗེ་བོ་ཞེ་དྲག་ཡོད་མ་རེད། དེའི་ནང་ལ་མེ་ཏོག་དམར་པོ་སེར་པོ་དཀར་པོ་གཅིག་འདྲ་མི་འདྲ། ཅན་དི་གར་གྱི་སྔོན་མ་ངས་དེ་Rose Garden ཟེར་གྱི་དེ་འགྲོ་དུས་དེའི་ནང་ལ་དེ་ག་རེ་ཟེར་དགོས་རེད། རྒྱ་སེ་མེ་ཏོག་ནག་པོ་འདུག་བ། དེ་ཚོ་རོ་མང་པོ་ཡོད་ན་ཨེ་ནི་སུ་ཡིན་ན་ཡོང་གི་རེད། དེ་ག་ནང་བཞིན་ང་ཚོ་shopping mall འདུག་ག་ཁྲོམ་ཉོ་ཆ་རྒྱག་ས་ཆེན་པོ་ཅིག་ནང་ལ་འགྲོ་ནས་དེ་ནང་ལ་དཔེ་དེ་ལྷམ་རྐྱང་རྐྱང་མ་གཏོགས་བཙོང་གི་མེད་ན་ཞིབ་ཞིབ་ཡོང་གི་རག་མ་རེད། འདྲ་མི་འདྲ་ཡོད་དུས་མི་མང་པོ་གི་འདོད་པ་དེ་བསྐང་ཐུབ་ཀྱི་འདུག་བ། ཟེར་ད་དེ་ཚོ་དཔེ་མཚོན་ད་མང་པོ་བཤད་ཡོད་རེད། འདུག་བྱས་བྱས་ནས་གང་ཅི་ཆོས་ལུགས་འདི་གྱད་ཚང་མ་གི་ད་འཆམ་མཐུན་བྱེད་དགོས་ཀྱི་འདུག་ད་འཆམ་མཐུན་ཡག་པོ་ཡོང་ངེས་ལ་ག་རེ་བྱེད་དགོས་ཟེར་ན། གལ་ཆེ་ཤོས་དེ་ཆོས་ལུགས་སོ་སོ་གི་སྙིང་པོ་དེ་སོ་སོས་ཤེས་པ་བྱས་ནས། རེད་བ། དཀའ་ལས་ཁག་པོ་དེ་འདྲ་ཤེས་ཀྱི་མེད་ན་ཆོས་ལུགས་སོ་སོའི་སྙིང་པོ་དེ་ཤེས་པ་བྱས་ནས་དེ་ལག་ལེན་བསྟར་དགོས་ཀྱི་འདུག་ལག་ལེན་བསྟར་དགོས་ཀྱི་འདུག་ཨ་ནི་དེ་འདྲའི་འཆམ་མཐུན་ཡོང་ངེས་ཆེད་དུ་ཨ་ནི་ཆོས་ལུགས་སོ་སོའི་ནང་གི་མཁས་པ་དེ་ཚོ་ཡང་སེ་ཚོགས་དགོས་ཀྱི་འདུག་གནས་སྐོར་མཉམ་དུ་ཡང་སེ་འགྲོ་དགོས་ཀྱི་འདུག་ཨ་ནི་ཆོས་ལུགས་ཀྱི་དབུ་ཁྲིད་གལ་ཆེན་པོ་དེ་ཚོ་སྡིངས་ཆ་གཅིག་གི་ཐོག་ནས་མཉམ་དུ་འཛོམས་ནས་ཆོས་ལུགས་མཐུན་སྒྲིལ་སྐོར་ལ་སྐད་ཆ་བཤད་དགོས་ཀྱི་འདུག་དེ་བཤད་དུས་མི་མང་གི་སེམས་ནང་ལོགས་ལ་ད་བརྡ་ཡག་པོ་ཞེ་པོ་ཅིག་བཏང་གི་རེད་བ། ད་ཆོས་ལུགས་དཔོན་པོ་ཚང་མ་མཐུན་སྒྲིལ་བྱེད་ཀྱི་འདུག་ང་ཚོ་བྱེད་དགོས་འདུག་ཟེར་གྱི་དེ་འདྲས་བཟོ་རེད་བ། ད་ཐབས་ལམ་མང་པོ་གནང་ཡོད་རེད། འོ་དེ་འདྲས་ཡིན་དུས་ག་རེ་ཟེར་དགོས་རེད། ཅིག་གི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཟེར་ན། ལྷག་པར་དུ་ཆོས་ཀྱི་མིང་འཁྱེར་བྱས་ནས་ཨ་ནི་འཚེ་བ་བྱེད་བཅུག་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། འོ་དེ་འདྲས་བཟོ་རེད་བ། ད་ནང་དོན་འདི་ན་མང་པོ་ཞེ་པོ་ཅིག་ཞུས་ཡོད་རེད། ད་ངས་ག་ལེ་ག་ལེ་འདི་ཕལ་ཆེར་དུས་ཚོད་ཟིན་འགྲོ་གི་ཡོད་ཀྱི་རེད། ངས་མཇུག་བསྡུ་གི་ཡིན། མཐའ་མ་འདི་ད་ལྟ་ཕལ་ཆེར་ཆོས་ལུགས་མ་བརྟེན་པའི་མ་རེད། འདི་ཆོས་ལུགས་ཀྱི་མཛའ་འབྲེལ་གྱི་དེབ་འདི་མཇུག་བསྡུས་པ་ཡིན་ས་ཡོད། མི་ཚང་མ་ལ་ངས་རེ་འདུན་ཅིག་ཞུ་ཡས་ཡོད། ཆོས་ཁས་ལེན་མཁན་ཡིན་ན་རེད། ཆོས་ཁས་མི་ལེན་མཁན་ཡིན་ན་རེད། གལ་ཆེ་ཤོས་དེ་དང་པོ་ང་ཚོ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འདི་ཡག་པོ་ཅིག་ཉར་དགོས་རེད། ཁྱེད་རང་ཆོས་ག་རེ་བྱེད་ཀྱི་ཡོད་ན་རེད། ཆབ་སྲིད་ག་རེ་བྱེད་ཀྱི་ཡོད་ན། དཔལ་འབྱོར་ག་འདྲས་སྒྲུབ་ཀྱི་ཡོད་ན། འགྲོ་བ་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་སེམས་ཀྱི་དཀྱིལ་ལ་འཆར། ང་ཚོས་མི་གཅིག་གཅིག་ཕན་ཚུན་མཐོང་བའི་སྐབས་ལ། གཅིག་གཞི་རྩའི་གི་མི་གཅིག་པ་ཡིན་པའི་གི་འདུ་ཤེས་འདིའི་ཐོག་ནས་ལྟ་དགོས་རེད། དེ་མ་གཏོགས་ཀྱི་ཁོ་རྒྱལ་ཁབ་ག་ནས་ཡིན་པ་དང་། ཁོ་ཕོ་མོ་ག་རེ་ཡིན་པ་དང་། ཁོ་དཀར་པོ་ནག་པོ་ག་རེ་ཡིན་པ་དང་། དེ་འདྲའི་ཆ་ནས་མ་ལྟ་བ་བྱས་ནས་རེད་བ། འོ་འདི་ལྟ་དགོས་འདུག་གང་ཡིན་ཟེར་ན་ང་ཚོ་ཚང་མ་དོན་དམ་པའི་གི་ཨ་ནི་སྤུན་མཆེད་རེད། Brothers and sisters། སྤུན་མཆེད་ཕོ་མོ་དེ་འདྲ་རེད། རེད་བ། ད་གལ་ཆེ་ཤོས་ཀྱི་ནང་ཆོས་ནང་ལ་ཡོད་རེད། གལ་ཆེ་ཤོས་ཀྱི་སེམས་ལ་བཞག་དགོས་ཡོད་དེ། མི་ཚེ་ག་ཚད་རིང་ན་ལོ་100བསྡད་ཀྱི་རེད། དེ་ལྷག་བསྡད་ཀྱི་མ་རེད། མི་ཚེ་ཐུང་ཐུང་འདིའི་ནང་ལ་ང་ཚོས་འཛམ་བུ་གླིང་འདི་ལ་སླེབས་བསྡད་ཡས་འདི། ས་ཆ་གཅིག་ནས་ས་ཆ་གཞན་ལ་ལྟ་སྐོར་བ་ཊུ་རི་སི་ཊི་ཡོད་རེད་བ། དེ་འདྲས་སླེབས་བསྡད་པའི་བཟོ་འདྲ་བོ་ཅིག་རེད། ལྟ་སྐོར་བ་དེ་ལས་འགན་ག་རེ་རེད་ཟེར་ན། ཨ་ནི་ས་ཆ་དེའི་ནང་ལ་ཡག་ག་དེ་ཚོ་ལེན་རེད་བ། ཨ་ནི་ཡུལ་མི་ལ་རྒྱག་རེས་མ་རྒྱབ་ཅིག་སྐྱིད་པོ་བཏང་ནས་འགྲོ་ཡས་རེད་བ། ང་ཚོ་དེ་ནང་བཞིན་འདིར་ཡོང་ནས་འདུག་སེ་ཊུ་རི་སི་ཊི་ནང་བཞིན་ཅིག་འགྲོ་དགོས་རེད་མ་གཏོགས་ཀྱི་ག་པར་འགྲོ་ས་དེ་ལ་རྙོག་དྲ་བསླངས་རེད་བ། གད་སྙིགས་བཟོས་བྱས་ན་འདི་ཡག་པོ་མི་འདུག་ཟེར་གི་རེད་བ། དེ་ཚོའི་དོན་དག་ཁོ་རང་ཡོད་མ་རེད་ཟེར། མི་ཚེ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། འདི་ཡས་ཁྱེད་རང་ལ་དཔེ་ཚང་མ་མ་སྐྱིད་པ་བཟོས་ཟླ་དྲུག་ཕུ་དྲུག་ཅིག་འགྲོ་ན་ཨེ་ནི་ཆོག་ཟེར་འདུག་གས། ད་ང་ཚོའི་ནང་ཆོས་ནང་ལ་ཡིན་ད་མི་རྟག་པ་སྒོམ་ཡོད་སའི་དུས་ཚོད་ནང་ཞིབ་ཚགས་པོ་སླེབས་ཡིན་དགོས་རེད། ད་གང་ལྟར་གོ་བདེ་བོ་ཤེས་ན་དངོས་གནས་དེ་རེད་འདུག་བ། དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ཤི་འགྲོ་གི་རེད། འདི་ཤི་ཡས་དེ་ལོ་100ཟེར་དེ་སྤྱིར་བཏང་གི་སྐད་ཆ་ཤེས་དགོས་རེད། མང་ཆེ་ཅིག་ག་དུས་ག་དུས་འདི་ཤི་མིན་ཧ་གོ་གི་མི་འདུག་བ། འོ་དེ་འདྲ་ཡིན་དུས་ད་ང་ཚོས་འདི་ཁས་མ་ལེན་པ་ཡིན་ན། དེ་ཚོའི་རིགས་འདི་ཁས་མ་ལེན་པ་ཡིན་ན། འདི་ཁས་ལེན་དགོས་རེད་ཟེར་དགོས་རེད། ད་དོན་དག་སྐུ་མདུན་གྱིས་ཁས་མ་ལེན་པ་ཡིན་ན་ང་རང་ཚོ་གྱོང་རག་གི་རེད་ད། དངོས་ཡོད་གནས་ཚུལ་དང་མ་མཐུན་པ་མ་བྱས་བྱས་ནས་དེ་དང་མ་འདྲ་ཅིག་བྱེད་ཀྱི་བསྡད་ཡིན་ན། ང་ཚོ་གྱོང་རག་གི་རེད་ད་ཟེར་དགོས་རེད་ད། ག་རེ་ཟེར་ན་དཔེར་ན་ཆ་བཞག་ན། ང་ཚོ་ཁ་ཁ་ཡིན་མདོག་མདོག་གཅིག་ལ་གཅིག་འཇོན་པ་ཡིན་མདོག་མདོག་འཛམ་བུ་གླིང་འདུག་སེ་བསྡད་རེད་བ། དེ་དུས་དེ་རིང་གི་ཏོག་དབྱིབས་19གི་ནད་ཡམས་དེ་སླེབས་ཡོང་དུས་དབྱེ་བ་ཕྱེ་ས་འདུག་གས། ཨ་མི་རི་ཀ་ལ་གནོད་པ་སྐྱེལ་གྱི་ཡིན། རྒྱ་གར་ལ་གནོད་པ་སྐྱེལ་གྱི་མེད་ཟེར་མཁན་འདྲ་བོ། རྒྱ་ནག་ལ་གནོད་པ་སྐྱེལ་གྱི་མེད་ཟེར་འདྲ་བོ་འདུག་གས་ཚང་མ། མི་སྐུ་དྲག་དེ་ཚོ་ལ་གནོད་པ་སྐྱེལ་གྱི་མེད། སྐྱོ་བ་དེ་ཚོ་གནོད་པ་སྐྱེལ་གྱི་ཡིན་ཟེར། ད་དུང་སྐུ་དྲག་ལ་གནོད་གནོད་གནོད་བྱུང་སོང་བ་ད་ལོ། འོ་དེ་བྱེད་དུས་དེ་མི་རིགས་དབྱེ་འབྱེད་གང་ཡང་མི་འདུག་བ། འོ་དེ་འདྲ་ཡིན་དུས་དཔེ་དེ་དུས་ཚོད་རིགས་དེ་ང་ཚོ་བསམ་བློ་ད་དེ་ལས་སྡུག་ག་ངས་ཀྱི་བཤད་ཡས་དེ་འདི་བཤད་དགོས། དེ་ལས་སྡུག་ག་ད་སྐྱབས་མགོན་རིན་པོ་ཆེ་ཁོར་ཡུག་སྒང་ལ་དེ་མང་པོ་བྲིས་ས་རེད། ཁོར་ཡུག་བདག་པོ་རྒྱག་ཡས་སྐོར་ལ་སྐད་ཆ་མང་མང་པོ་ཞུས་ས་རེད། ད་ལྟ་ནད་ཡམས་དེ་ག་ཚད་སྡུག་ན་མ་མཐའ་ལ་དེ་ཁབ་ར་ཅིག་བཏོན་ཅིག་བྱེད་ཡས་ཅིག་འདུག་བ། རེད་བ། སོ་སོ་གི་སྨན་དེ་ལུས་ཟུངས་ནུས་འགོག་གི་ནུས་པ་དེ་ཚོ་གོང་རུ་བཏང་དེ་འདྲ་བྱས་ན་དྲག་འགྲོ་མཁན་མང་པོ་འདུག་བ། ཅིག་འདུག་བ། ད་ཁོར་ཡུག་གི་ཉམས་ཉེས་བྱུང་ནས་ཉི་མ་གཅིག་ཆུ་དཀོན་པོ་ཆགས། རེད་བ། ཨ་ནི་རླུང་བཙོག་པ་ཆགས་ནས་དབུགས་འཐེན་ཡས་མེད་ནི་ད་གང་ལ་གང་འཚམ་རྒྱལ་ས་ཆེན་པོ་མང་པོ་ནང་ལ་ཆགས་ཡོང་གི་འདུག་ཧང་སང་ཡས་དེ་ཚོ་ཁབ་རྒྱབ་ཡས་ཡོད་མ་རེད་དེ་ཚོ་ལ། ཉི་མ་གཉིས་གསུམ་ནང་ལ་བཟོ་བཅོས་རྒྱབ་ཐུབ་ཡས་ཡོད་མ་རེད། དངོས་གནས་དྲང་གནས། དེ་ཚོ་རིགས་དེ་ཧ་ལས་ཀྱི་ཉེན་ཁ་ཚ་བོ་རེད། དེ་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་དེ་གྱད་ཀྱི་ད་གལ་གནད་འདྲ་བོ་དེ་སྡོམ་བརྒྱབ་ནས་ཞུས་པ་ཡིན་ན། དེ་ཚོ་ཀློག་པ་ཡིན་ན་ཨ་ནི་རྒྱ་ཆེ་སའི་གི་ང་ཚོ་བསམ་བློ་བཏང་སྟངས་དེ་ཧ་གོ་བ་ཅིག་དངོས་ཡོད་གནས་ཚུལ་དང་མཐུན་པའི་གི་བསམ་བློ་བཏང་སྟངས་ཅིག་ཤེས་ནས་ཨ་ནི་ང་ཚོ་ཚང་མ་ད་མི་ཚེ་ཐུང་ཐུང་ཅིག་འཛམ་བུ་གླིང་འདི་སྐྱེས་པའི་རིང་ལ་བསྡད་པའི་རིང་ལ་ཨ་ནི་འཆམ་མཐུན་གྱི་ཐོག་ནས་དངོས་གནས་དྲང་གནས་ཉི་མ་གཉིས་གསུམ་ཅིག་མ་གཏོགས་མ་བསྡད་ན་སྐྱིད་པོ་བྱས་ནས་ལྷོད་པོ་བྱས་ནས་རེད་བ། ཅིག་སུ་ལ་ཡིན་ན་དགྲ་མ་བསགས་ཅིག་ཕན་ཐོགས་བྱས་ནས་རེད་བ། ཡོང་གི་འདུག་བ། སོ་སོའི་མི་ཚེ་ནང་ལ་ནི་མི་གཅིག་ལ་ཕན་ཐོགས་བྱེད་དུས་མི་རང་བཞིན་རེད་བ། ཆོས་ཀྱི་སྐད་ཆ་གང་ཡང་མ་རེད། ཕན་ཐོགས་བྱེད་བྱེད་ཐུབ་ན་བདེ་སང་སང་རེ་ཡོང་གི་འདུག་བ། ད་མ་ཡིན་པ་བྱས་ནས་འབོར་ཤོད་དེ་བཤད་ཀྲོག་ཀྲོག་རེ་ཞིབ་ཅིག་བཤད་བཤད་ཡོད་ན་ཁ་ཐུག་དེ་ལྟ་མི་ཐུབ་ཚོད་རེ་བཏང་ཅིག་ཕར་ཕུད་ཐུབ་ཡོད་ན་ཡང་རྗེས་ལ་ཏོག་ཙམ་ཅིག་འདུག་བ། དེ་མི་རང་བཞིན་རེད། དེ་ག་དངོས་ཡོད་གནས་ཚུལ་དང་མ་མཐུན་པ་བྱེད་ཀྱི་ཡོད་པའི་རྟགས་མཚན་རེད་བ། འོ་དེ་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེའི་དེབ་དེ་གྱིས་ལྷོད་ལྷོད་བྱས་ཀློག་བསམ་བློ་བཏང་། སོ་སོའི་མི་ཚེ་ལ་ག་འདྲས་སེ་ཕན་གྱི་རེད། བོད་པ་ནང་ལོགས་ཡིན་ན་གཅིག་གཅིག་ལ་འཆམ་མཐུན་ལ་ག་འདྲས་སེ་ཕན་ས་རེད། འཛམ་བུ་གླིང་སྤྱི་ལ་ཡིན་ན་ང་ཚོ་ཕན་ཐོགས་ཞེ་པོ་ཅིག་ང་ཚོ་བོད་པ་མི་འབོར་ཉུང་ཉུང་རེད། སྐྱབས་བཅོལ་སླེབས་བསྡད་རེད། སྐྱོ་བོ་རེད། དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་དེ་ག་ནང་བཞིན་སྐྱེས་བུ་དམ་པ་དང་ང་ཚོའི་བོད་པའི་རིག་གཞུང་དང་ཆོས་དང་དེ་འདྲས་ཀྱི་གཟི་བརྗིད་དང་རིགས་དེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མི་འཛམ་བུ་གླིང་གི་མི་མང་པོ་ཞེ་པོ་ཅིག་ང་ཚོ་ལ་དགའ་བོ་བྱེད་ཀྱི་འདུག་བ། དྲང་པོ་བཤད་ན། ཞེ་པོ་ཅིག་ང་ཚོ་ཕན་ཐོགས་བྱེད་ཐུབ་པའི་ནུས་པ་འདུག་བ། དེ་ཚོ་ད་བོད་པའི་ཆོས་དང་རིག་གཞུང་གི་གཟི་བརྗིད་རེད་བ། ང་ཚོ་དངོས་གནས་བོད་པའི་གི་ཐུན་མོང་མ་ཡིན་པའི་ངོ་བོ་ངོ་བོ་ཟེར་ད་དེ་ཚོ་རེད་བ། དེ་ཚོ་ཡིན་དུས་ད་དེ་ཚོ་འཛིན་པ་ལ་ཨ་ནི་སྤྱིར་བཏང་ནས་བོད་པའི་ཆོས་དང་རིག་གཞུང་ཡག་པོ་ཤེས། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཚོ་དོན་གཉེར་བྱས་ནས་སློབ་སྦྱོང་སྦྱངས་ནས་རེད་བ། ཅིག་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད། འོ་དེ་འདྲ་ཡིན་ཙང་ད་དེ་རིང་གི་ལས་གཞི་འདི་ལྟ་བུ་བརྒྱུད་ནས་ཨ་ནི་ང་ཚོ་བོད་པ་ཚོ་གི་སྤྱིར་བཏང་གི་ཤེས་ཡོན་གོང་འཕེལ་བཏང་ཡས་དང་ལྷག་པར་དུ་ཨ་ནི་ག་རེ་ཟེར་དགོས་རེད། སྟོན་པ་ཤཱཀྱ་ཐུབ་པ་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ད་ཁོང་རྣམ་པ་ཚོ་གི་ཅིག་དངོས་གནས་དྲང་གནས་བཀའ་སློབ་གནང་བཞག་རྒྱུ་དེ་ཚོ་ཉི་མ་ཁ་ཤས་ཅིག་གིས་ད་བདེ་སྐྱིད་དོན་དག་ལ་གསུང་གི་ཡོད་མ་རེད། རྒྱ་ཆེན་པོ་བཤད་ན་ཚེ་རབས་ནས་ཚེ་རབས་རང་དང་གཞན་ཚང་མ་ཕན་ཡས་ཅིག་ཐབས་ལམ་འདི་ལས་འགྲོ་ས་གཞན་པ་ཅིག་འགྲོ་ས་ཡོད་མ་རེད། འོ་དེ་འདྲ་ཡིན་དུས་དེ་ང་ཚོ་ཐུགས་ལ་བཞག་ནས་ཨ་ནི་དགའ་བཞིན་སྤྲོ་བཞིན་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་སྐུ་འཚོ་བཞུགས་ཡིན་དུས་ད་ལྟ་ཡང་ཨ་ནི་ཁྱེད་རང་ཚོ་ཐུགས་སྨོན་གནང་བ་ནང་བཞིན་དགུང་ལོ་113་ལྷག་བཞུགས་ཐུབ་ཡས་དང་། འོ་ད་འདི་བཞུགས་ཡས་ལ་ཡང་མཐུན་རྐྱེན་ཚང་དགོས་ཀྱི་ཡོད་རེད་ད། སྐུ་མདུན་གྱི་ཐུགས་རྗེ་དམ་བཅའ་བྱས་བསྡད་ཡོད་ན་ང་ཚོའི་སྤྱོད་པ་ཁྱད་མཚར་བོ་འདི་འདྲ་བྱས་ནས་འདྲ་མི་འདྲ་འདི་འདྲ་ད་ཡོང་གི་འདུག་བ། འོ་དེ་འདྲ་བྱས་བསྡད་ཀྱི་ཡིན་ན་ད་དངོས་གནས་དྲང་གནས་ཁ་ནས་ག་ཚོད་སྙན་པོ་བཤད་ན་མ་བཤད་ན་དོན་ལ་ད་དངོས་གནས་དྲང་གནས་ཞབས་འདྲེན་ལུང་པ་གང་ཞུ་གི་ཡོད་རེད། འོ་དེ་འདྲ་བྱུང་བ་ཡིན་ན་ཨ་ནི་སོ་སོ་ཁེ་བཟང་ཞེ་པོ་རག་གི་ཡོད་ན་ད་འགྲིག་གི་ཡོད་རེད། ད་རག་ཨ་ཡོང་བསམ་གི་འདུག་ངས་གི། འོ་དེ་འདྲ་ཡིན་དུས་དེ་ཚོ་ཐུགས་ལ་བཞག་ནས་ཁ་ཞེ་ངོ་ལྐོག་མེད་པ་ཞིག་གི་རང་ཚུགས་བརྟན་པོ་ཐོག་ནས་བྱེད་ཡས་དེ་ཚོ་གལ་ཆེན་པོ་རེད། འོ་དེ་འདྲ་ཡིན་ཙང་ཨ་ནི་དེ་རིང་ག་རེ་ཟེར་ཇི་ནེ་ཝ་སུད་སི་དོན་གཅོད་ནས་གོ་སྒྲིག་གནང་བ་ཁ་སང་སྔོན་མ་ཡང་ང་ཅིག་བཅར་ཡས་བྱུང་། ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ལགས་སོ་དགེ་བཤེས་ལགས། ད་ལྟ་དགེ་བཤེས་ལགས་ནས་ང་ཚོ་དོན་གཅོད་ལས་ཁུངས་ཀྱི་ལས་གཞི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དེ་ཚོ་ད་ལྟ་ལས་ཁུངས་ཀྱི་ཁྱབ་ཁོངས་རྒྱལ་ཁབ་དཔེ་མཛོད་113་གྱི་ནང་ལོགས་ལ་འགྲེམས་སྤེལ་ཞུ་ཡས་ཀྱི་ལས་གཞི་དེ་ལ་ཡང་བསྔགས་བརྗོད་གནང་བ་དེ་ལ་ཐུགས་རྗེ་ཆེ། ལྷག་པར་དུ་ད་ལྟ་དགེ་བཤེས་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དེ་ཚོ་དེང་སང་གི་དུས་ཚོད་ལ་ཡང་འབྲེལ་བ་དང་རིན་ཐང་། ད་ག་ནང་བཞིན་ཕྱག་དེབ་དེ་ཚོ་ང་རང་ཚོས་ངེས་པར་དུ་གཟིགས་དགོས་ཀྱི་ཡོད་པའི་གི་རྒྱུ་མཚན་མང་དག་ཅིག་དེ་ཡང་ཨ་ནི་དགེ་བཤེས་ལགས་སྐུ་སྒེར་གྱི་ཉམས་མྱོང་དང་འབྲེལ་བྱས་བྱས་ནས་དུས་ཚོད་ཐུང་ཐུང་འདིའི་ནང་ལོགས་ལ་ཅིག་བཀའ་སློབ་ལམ་སྟོན་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན་དགེ་བཤེས་ལགས། ཐུགས་རྗེ་ཆེ། ཨ་ནི་ད་ད་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཀྱིས་ད་རིང་ང་ཚོ་དྲ་ཐོག་གི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡོད། ང་ཚོའི་དྲ་ཐོག་གི་ལས་རིམ་འདིའི་ནང་ལ་ཕེབས་པའི་དམིགས་བསལ་གྱི་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་གྱི་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས། བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། དེ་བཞིན་ང་ཚོའི་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས་བཅས་ཕེབས་པ་ལྷན་རྒྱས་ཚོ་ལ་ཅིག་ང་ཚོའི་དྲ་ཐོག་གི་ལས་རིམ་འདིའི་ཐོག་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ། ལོ་ཐུགས་རྗེ། ཐུགས་རྗེ། དེ་ནང་བཞིན་ང་ཚོའི་ད་རིང་གི་དྲ་ཐོག་གི་ལས་རིམ་འདིའི་ཐོག་ལ་ཡང་འཕྲུལ་ཆས་ཀྱི་ཐོག་ནས་མཐུན་འགྱུར་གནང་མཁན་སྒྲ་སྙན་ཚན་པ་ད་ལྟ་ཕྱི་དྲིལ་བོད་ཀྱི་སྒྲ་སྙན་ཚན་པའི་གི་འགན་འཛིན་དང་ལས་བྱེད་ཡོངས་ལ་ཡང་བཅོས་མིན་གྱི་ཐུགས་རྗེ་ཤིན་ཏུ་ཆེ་གནང་ཞུ་གི་ཡིན། ང་ཚོའི་དྲ་ཐོག་གི་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་ཡང་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་དགོས། ཐུགས་རྗེ་ཆེ།